ཆོས་མེད་ན། ཚེ་ཕྱི་མ་ལ་ད་བདེ་མོ་སྐྱིད་པོ་ཟིག་ཡོང་རྒྱུ་གང་ནས་ཡོད། ད་ནི་ད་ཚེ་འདིའི་ཐོག་ནས་ཡིན་ན་ད་ནི་ད་ད་རེས་ད་ཡོང་རྒྱུ་ཡོད་ནི་མ་རེད། འོ་ཅིག་ད་ཞ་ཞི་ལོ་ཉུང་ད་དེ་མོ་གི་བསམ་ནས་ན་ད་ཆོས་མེད་ན་ད་ནི་ད་ད་ཚེ་ཕྱི་མ་ཚོ་བདེ་མོ་སྐྱིད་པོ་ཡོང་རྒྱུ་མེད་ན་ཐང་མ་གཏོགས་པ། ཚེ་འདི་ད་ད་ཆོས་མེད་ན་བདེ་མོ་སྐྱིད་པོ་ཡོང་རྒྱུ་ཡོད་གོ་བསམ་ན་འོ་དེ་ཡོད་ནི་མ་རེད། ཚེ་འདི་ལ་ཡང་དེ་གི་ཡོད་ནི་མ་རེད། ད་ཆོས་མེད་ན་སེམས་ཀྱི་ནང་ཐམས་ཅད་པོ་སྟོང་བ་རེད་བ་ཡ། སེམས་ནང་ཐམས་ཅད་སྟོང་བ་ཡིན་ནི་རེད། ད་སེམས་ཀྱི་ནང་སྟོང་བ་ལོག་སོང་ནས་བཟུང་སྟེ་དེ་གི་ད་དེ་ད་ནང་ཅི་ངི་ཞིག་གི་རྒྱུ་མེད་ནི་ད་སེམས་སྟོང་བ་ཡིན་ནི་གཉིས་ཀ་ད་འདྲ་ནི་མ་རེད། འོ་ཡ། སྣོད་སྟོང་བ་ཡིན་ན་དེ་གི་ཁྱིམ་ན་དེ་འདྲ་དེ་གི་ཟ་རྒྱུ་མེད་གོན་རྒྱུ་མེད་དེ་འདྲ་དེ་གི་དེ་མོ་ཡིན་ན་སྣོད་སྟོང་བ་ཡིན་ན། སྣོད་ཁ་སྟོང་བ་ཡིན་ན་སྣོད་ཁ་གི་ནང་ན་དེ་གི་ཟས་མེད་གོས་མེད། འོ་སྒམ་སྟོང་བ་ཡིན་ན་ནི། དེ་ད་ནི་དེ་གི་སྡུག་བསྔལ་ཟིག་ཨེ་རེད་ཟེར་ན་སྡུག་བསྔལ་ཡིན་ནི་རེད། ད་ཟ་རྒྱུ་མེད་གོན་རྒྱུ་མེད་ན་རང་གི་སེམས་ཀྱི་ནང་ནས་དེ་གི་ད་རུང་ཅིག་དེ་འདྲ་དེ་གི་ད་རེས་ཆོས་ཡིན་ན་འདྲ་གི་དེ་གི་གང་དང་གང་ཡིན་ན་ད་ནི་སེམས་ནང་ནས་ད་རུང་ཅིག་དེ་འདྲ་དེ་གི་ད་ཡ་ར་དེ་གི་སེམས་ཀྱི་ནང་ནས་ད་རུང་ཅིག་དེ་གི་རེ་བ་བཅའ་ས་ཡོད་དེ་རིགས་ཡིན་ནི་ན་དེ་གི་ད་དེ་བས་མིན་ན་ཡིན་ན་མྱི་དེ་ཅིག་རེ་བ་ཟིག་ཡོད་ནི་རེད་ནི། དེ་ཡིན་ན་ཅིག་དེ་གི་དཔེར་ན་ཅིག་རང་སྲོག་བཅད་རྒྱུ་ཟེར་ནི་འདྲ་འདྲ་ད་སྡུག་ཡིན་ད་ནི་དེ་གི་སེམས་ནང་སྡུག་ཡིན་ད་ནི་དེ་གི་དེ་མོ་དེ་གི་རང་གི་རང་མེད་སྐྱེ་སྐྱེ་འདྲ་འདི་མོ་དེ་ཡོང་རྒྱུ་ཡོད་ནི་མ་རེད། སྣོད་སྟོང་བ་ཡིན་ན་ཨ་ཙི་ཟིག་དྲག་ནི་རེད། ད་སེམས་སྟོང་བ་ཡིན་ཚར་འདི་བཟུང་སྟེ་ད་དེ་འདྲ་དེ་གི་སྣོད་ཁ་གི་ནང་ན་ད་སྒོར་མོ་ཡོད་མ་ཡོད་ཡོད་ནི་མ་རེད། འོ་ཡ། རྒྱུ་ཡོད་མ་ཡོད་ཡོད་ནི་མ། ཟ་རྒྱུ་ཡོད་མ་ཡོད་མ། གོན་རྒྱུ་ཡོད་མ་ཡོད་མ། ད་སེམས་ནང་ང་སྟོང་བ་ཡིན་ཚར་དུས་དེ་ད་དེ་ད་སྡུག་བསྔལ་གི་ནང་ནས་སྡུག་བསྔལ་ཆེ་ཤོས་ཡིན་ནི་རེད། ད་རྒྱུ་ཆི་མོ་ཡོད་ན་ད་སྒོར་མོ་དུང་ཕྱུར་གཉིས་གསུམ་རེ་ཡོད་ཚར་ཆ་ག་ཡིན་ན་ད་ནི་ད་སེམས་གི་ནང་ན་མི་སྐྱིད་ནས་ནི་ད། ད་ཁང་ང་གི་ཐོག་ཁང་མཐོན་པོ་གི་ནང་ནས་མར་ལྕེབས་པའི་ད་ནི་ད་རང་སྲོག་བཅད་དེ་དེ་མོ་ཡེད་ག་ཁ། འོ་ཡ། ད་སྒོར་མོ་ཡོད་ན་དེ་འདྲ་དེ་བདེ་མོ་སྐྱིད་པོ་ཡིན་ན་ད་མྱི་རེ་དེ་འདྲ་སྒོར་མོ་དུང་ཕྱུར་གསུམ་རེ་དེ་གི་ཡོད་ནི་རེད། དེ་དེ་གི་སྐྱིད་པོ་ཡིན་འདུག་མི་འདུག་ག་ཁང་ཐོག་ནས་མར་ལྕེབས་པའི་ད་ནི་རང་གི་རང་མེད་སྐྱེ་དགོས་དོན་མེད་ཁ། འོ་ཡ། དེ་མེད་གི་ད་ནི་དེ་མོ་ཡེད་གི་ཡོད་ནི་རེད། ད་དེ་ཡིན་ན་ནི་དེ་གི་ད་སྒོར་མོ་ཏག་ཏག་གི་དེ་གི་བདེ་མོ་སྐྱིད་པོ་ཡོང་རྒྱུ་ཡོད་ནི་མ་རེད། ཨོ་ཡ། ཡིན་ན་ངི་ཆ་གི་ཁ་ཟ་རྒྱུ་དགོས་ནི་རེད། རྒྱབ་གོན་རྒྱུ་དགོས་ནི་རེད། འདི་རྩ་བ་ནས་མེད་ན་ད་ན་བདེ་མོ་སྐྱིད་པོ་ཟིག་ཡིན་ནི་རེད་ཟེར་ན་ཡིན་ནི་མ་རེད། རེད། ད་ནི་དེ་གི་འདི་རྒྱུ་ཏག་ཏག་མ་གཏོགས་རྒྱུ་རྫས་ལོངས་སྤྱོད་ཏག་ཏག་སྒོར་མོ་ཏག་ཏག་མ་གཏོགས་གཞན་ཅང་མི་དགོས་བསམ་ན་ཨོ་དེ་ཡང་ཡིན་ནི་མ་རེད། ད་དེ་རིགས་རེད་ནི། དེ་ཡིན་ན་ངི་ཆ་གི་ད་དེ་གི་ཁྱིམ་པ་ཕོ་མོ་ཟིག་དེ་ཡིན་ན་ཁྱེད་ཆ་གི་རྒྱུ་གསོག་དགོས་ན་རྒྱུ་གསོག་ཨོ་ཡ། དཔལ་འབྱོར་ཡར་རྒྱས་འགྱོ་དགོས་ན་སྐྱིད་ད་རེད། དེ་གི་དཔལ་འབྱོར་ཡར་རྒྱས་འགྱོ་གི་ཞིག་འཚོ་བ་གི་ཡ་ར་ཚ་ཐིག་མཐོན་པོ་འགྱོ་ཐུབ་ན་སྐྱིད་ད་རེད། དེ་གི་འགྱོ་ཨོ་ཏོ་མི་ཏོ་ལྟོས། ལྟོས་ལྟར་དགོས་ནི་རེད། ད་ཡིན་ན་ཡང་ནི་དེ་གི་ད་ལས་རྒྱུ་འབྲས་སྣོག་ཚེ་སྔ་ཕྱི་མེད་ཀྱི་ཡིན། ཨོ་ཡ། འདི་མོ་འོ་ནི་དེ་གི་རྐུ་རྒྱུ་སྣོག་རྒྱུ་ད་མགོ་སྐོར་རྒྱུ་སེམས་ཅན་གི་སྲོག་བཅད་རྒྱུ། དེ་མོ་གི་ཐོག་ནས་ཡར་རྒྱས་འགྱོ་འཇུག་ནི་ཡིན་ཟེར་ནས་ན་ད་ཡར་རྒྱས་འགྱོ་དོན་ནི་ཡང་མ་རེད་ད། ད་ཅིག་ཡར་རྒྱས་ཟིག་སོང་ན་དེ་ལོ་གཅིག་ལོ་གཉིས་མ་གཏོགས་པ་དེ་ཧ་ན་དེ་རིང་བོ་ཟིག་ཡོད་ནི་མ་རེད། ད་དེ་ནས་མ་ཁ་ཁ་འགྱོ་རྒྱུ་ཡི་ཅང་ཡོད་ནི་མ་རེད་ནི། དེ་རིགས་ན་དེ་གི་ད་ངི་ཆ་གི་ཐམས་ཅད་པོ་དེ་ནི་དེ་གི་རྩ་བ་ད་ལས་རྒྱུ་འབྲས་གི་ཐོག་ནས་དེ་གི་འགྱོ་དགོས། ཐམས་ཅད་པོ་ནི་དེ་རིགས་ཀྱིས་ད་ནི་དེ་གི་ཡག་ཡོང་ནི་རེད་ནི། དེ་ཆ་གི་དེ་གི་སེམས་གི་བཟུང་། དེའི་ཐོག་ནས་ད་ངི་ཆ་གི་དགེ་བ་སྒྲུབ་རྒྱུ་བོ་དེ་ད་རེས་ཟེར་ནི་རེད། དགེ་བ་འདྲ་མི་འདྲ་མང་བོ་སྒྲུབ་རྒྱུ་ཡག་གི་ད། ད་ཁྱེད་ཆ་ག་མི་སྐྱ་ཕོ་མོ་གི་གཙོ་བོ་དེ་དེ་གི་ད་བདེ་བ་ཅན་གྱི་ཞིང་ཁམས་མ་སྐྱེ་རྒྱུ་དེ་ནི་དེ་གི་གསོལ་འདེབས་གྱིས་ད། ད་འདི་ད་བསླུ་བ་མེད་སེམས་ཐག་གོར་མོའི་རྡོ་དེ་ཡིན་ནི་རེད། དེ་འདི་བས་ཡན་གི་ཆོས་ཟིག་ད་སྒྲུབ་རྒྱུ་མེད། སྤྱིར་ན་ཆོས་མང་བོ་ཡོད་ནི་རེད། ངས་ད་རེས་ཟེར་རྒྱུ་དེ་རེད། དེ་གི་ཁྱེད་ཀྱི་དགའ་པོ་དགའ་མོ་ཞིག་གིས་གང་སྒྲུབ་ན་དེ་གི་ཆོག་ནི་རེད། མི་ཆོག་ཟེར་རྒྱུ་ཟིག་ཡོད་ནི་མ་རེད། དེ་རིགས་རེད་ད་ནི། ད་ཡང་དེ་ཆ་གི་ཡང་དེ་དཔེར་ན་ངི་ཆ་གི་མི་སྐྱ་ཕོ་མོ་ཟིག་སྒྲུབ་དགོས་ན་ཡང་མི་སྐྱ་ཕོ་མོ་དེ་ནི་དེ་གི་ལས་ཀ་ལས་དགོས་གི། འཁོར་བ་འཛིན་དགོས་གི། དེ་རིགས་ཡིན་ཟིག་གི་ནི་དེ་གི་ཡང་ཅིག་དེ་གི་བྱ་བ་ལས་ཀ་ཡང་མང་ནི་རེད། དེ་ཡིན་ན་ནི་ཅིག་དེ་གི་ཁི་ཅིག་དཀའ་ནི་རེད། ད་ནི་ཡིན་ན་བདེ་བ་ཅན་འདི་དེ་འདྲ་དེ་གི་ད་རེས་སྐྱེ་སྐྱེ་གི་ནི་ཆོས་འདི་ནི་དེ་གི་ཉམས་སུ་བླངས་ན། ཨོ་ཡ། ད་འདི་ནི་དེ་འདྲ་དེ་གི་མི་ཤེས་རྒྱུ་མེད། ཨོ་དེ་གི་ད་དེ་གི་སྐྱེ་མི་སྐྱེ་གི་ཐེ་ཚོམ་མི་དགོས། ད་དེ་མོ་ཡིན་ནི་རེད་ནི། ད་དེ་ཡིན་ན་ཅི་ག་ཡོངས་རྫོགས་གི་ནི་དེ་གི་ད་བདེ་བ་ཅན་ལ་སྐྱེ་སྐྱེ་གི་ཆོས་དེ། ད་ད་ཕན་ཆོད་ནས་གཟབ་གཟབ་སྒུར་གི་ཡེད་དགོས། ཨོ་ཡ། ཆོས་གཞན་པ་ཡང་བསྒྲུབ་ན་ཆོག་ནི་རེད། ད་དཔེ་ཟིག་བཞག་ན་ངི་ཆ་གི་བོད་པ་ཟིག་གི་ཡིན་ན་དེ་གི་ཟ་རྒྱུ་བོ་དེ་ནི་དེ་གི་ད་རྒྱུན་དུ་ཟ་རྒྱུ་དེ་གང་རེད་ཟེར་ན་རྩམ་པ་ཟ་ནི་རེད། དེ་གི་ད་དེ་མ་ཡིན་པའི་ཟ་མ་ཡང་དེ་གི་དེ་གི་ཁྱད་པར་དུ་ཁ་རྩང་དེ་རིང་ཅིག་དེ་གི་མང་བོ་ཟ་ནི་རེད། ད་ནི་ད་རྩ་བ་ངོ་མ་འདྲ་དེ་དེ་གི་ད་རྩམ་པ་ཟ་རྒྱུ་ཡིན་ནི་རེད། དཔེ་དེ་བཞིན་དུ་ནི་ངི་ཆ་གི་ཆོས་མང་བོ་སྒྲུབ་རྒྱུ་ཡོད་ནི་རེད། ཆོས་གང་བསྒྲུབ་ན་ཆོག་ནི་རེད། བཟང་ནི་རེད། ད་ནི་དེ་གི་ད་དཔེར་ན་ངི་ཆ་གི་རྒྱུན་གི་ཟ་རྒྱུ་རྩམ་པ་ཡིན་པ་བཞིན་དུ་ནི། ད་རྒྱུན་གྱི་ཉམས་ལེན་དུ་ཁྱེད་ཆ་གི་ད་མི་སྐྱ་ཕོ་མོ་ཟིག་གི་ན་རྒྱུན་གྱི་ཉམས་ལེན་དུ་ད་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་དེ་གི་ཉམས་ལེན་བྱེད་ཞོག་འོ་ཡ། དེ་བྱེད་ཞོག་ད་གཞན་པ་དེ་ཚོ་དེའི་ཐོག་སར་ཁ་གསབ་རྒྱག་ནི་ཡ་བ་འདྲ་བོ་ཅིག་དེ་གི་ཆོས་གཞན་པ་དེ་ཚོ་དེའི་ཐོག་སྣོན་མ་རྒྱོབ། འོ་ཡ། རྒྱུན་གི་རང་གི་ཉམས་ལེན་ཡེད་རྒྱུ་དེ་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་དེ་དག་ད་གཅིག་དག་མ་ཡོང་མ་གཅིག་ཅིག་ད་ནི་དག་ད་དག་ཅི་ཞིག་གི་དག་ད་འགྲུབ་ཤག་ཤག་དེ་ཡིན། འོ་ཡ། ད་དགའ་བོ་དགའ་མོ་ཆ་ག་ཚོ་དག་ད་ལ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 ་དག་ཤི་དུས་དེ་ད་ངོ་མའི་ངོ་མ་འོ་དག་ད་འདི་རྟགས་བཞག་ཡེ་ཤི་བཟེ་ན་ཆོག་ནི་རེད། འོ་དག་ད་དཔེ་བཞག་ནས་ན་ཡ། ད་ཚེས་པ་གཅིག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 ་གི་ཉིན་པར་དཔེར་ན་ད་གནངས་ཉིན་འདྲ་གཞེས་ཉིན་འདྲ། དེ་མོ་ཟིག་ག་དག་ད་རེད། ད་ཁོ་ཤི་རྒྱུ་ཡིན། དག་ད་མགོན་པོ་འོད་དཔག་མེད་དག་ཁོ་བསད་ཡོང་གི་ཡོད། བདེ་བ་ཅན་ན་འགྱོ་ནི་ཡིན་ཟེར། ཁར་སང་ཁ་ཉིན་ཚོ་ང་སར་མ་ཡོང་གོང་ནས་ད་རྒན་མོ་ཟིག་དེ་རེད། དག་ཤི་ད། རྒན་མོ་ད་ཅང་ཡི་གེ་ཤེས་ནི་མ་རེད། ཅི་ག་ཤེས་ནི་མ་རེད། རིག་གནས་ཡོད་ནི་མ་རེད། ཅང་ཡོད་ནི་མ་རེད། ད་ནི་དག་ད་བདེ་བ་ཅན་ན་སྐྱེ་སྐྱེ་གི་ཆོས་འདྲ་ཉམས་ལེན་ཡེད་གི་འདུག་ནི་རེད། དག་དེ་རིགས་རེད། ད་ཁོ་ཅིག་ཉི་མ་གསུམ་བཞི་ཟིག་གི་དག་ཤི་རྒྱུ་ཡིན། དག་དེ་ཉིན་པར་ཁོ་ཤི་རྒྱུ་ཡིན། དེ་འདྲ་དག་དེ་ཡིན་ནས་ན་ནི་དག་ད་བདེ་བ་ཅན་ན་དག་འགྱོ་ནི་ཡིན། དག་ཞ་ཡི་ཆ་ག་ཚོ་ཡིན་ན་དག་ཅང་དག་སེམས་ནད་མི་དགོ། སེམས་ཁྲལ་མི་དགོ། ཅི་ག་མི་དགོ། ཁོ་བདེ་བ་ཅན་ན་འགྱོ་ནི་ཡིན་ཟེར་ནི་རེད། དག་ད་དེ་མོ་བཟེ་ཁྱེར་འོང་ད་ནི་དག་དེ་ཡི་དུས་ད་དག་བཟའ་ཚང་གི་ད་དག་ད་ཅིག་དག་འགྱོ་འདོད་རྒྱུ་མ་རེད། ད་དེ་ད་ཁིར་གེ་ཅིག་གི་ཅིག་ཁྲེལ་ནི་ཡིན་རྒྱུ་རེད་བསམ་མི་དེ་མོ་ཡིན་ནི་རེད། དག་དེ་རིགས་ཡི་དུས་ད་དེ་འདྲ་དག་ད་ཁོ་འགྱོ་ནི་ཡིན་ཟེར་ནི་ཉིན་པར་ད་དག་ངོ་མའི་ངོ་མ་བོ་དེ་ཉིན་པར་དག་ད་རང་གི་ནི་དག་ད་ཁོ་དག་མགོན་པོ་འོད་དཔག་མེད་དག་བསད་ཐོན་ནི་བཟེ་ཁྱེར་འོང་ཅང་དག་ན་རྒྱུ་ཚ་རྒྱུ་འདྲ་མེད། སྐྲག་དངངས་འཇིགས་གསུམ་མེད། དག་དགའ་བཞིན་སྤྲོ་བཞིན་གི་ནི་དག་ད་མགོན་པོ་འོད་དཔག་མེད་ད་གསོལ་བ་བཏབ་བས་ད་ནི་ཐལ་མོ་སྦྱར་རེ་ད་ནི་ད་ཁོ་ཤི་རྒྱུ་དེ་ཉིན་པར་ཤི་རྒྱུ་ཡིན་ཟེར་གྱི་དེ་ཉི་མ་དེ་ཉིན་པར་ད་ཤི་ཡི་ཁྱེར་འོང་ད་ནི་དག་དེ་མོ་ལོག་ད་དག་དེ་དགའ་མོ་ཟིག་ནི། ད་དེ་མོ་ཟིག་ཟེར་ནི་རེད། ད་ང་ཅག་གི་བོད་གི་ལོ་རྒྱུས་གི་ཐོག་ན་མང་དུ་ཡོད་ནི་རེད། ཡི་གེ་ཐོག་བྲིས་བཞག་ནི་མང་བོ་ཡོད་ནི་རེད། དག་ཡི་གེ་ཐོག་ན་བྲིས་མེད་ནི་དག་དེ་མོ་ཡང་དག་ཅིག་རེ་ཟིག་མང་ནི་རེད། ང་ཅག་ག་བོད་མིན་ན་ད་ནི་རྒྱ་གི་ནི་དེ་འདྲ་དག་ད་རེད། ད་ཅིག་དག་ད་སྔ་ཆད་གི་ནི་ཅིག་རྒད་པོ་རྒད་མོ་དེ་མོ་ཅིག་ཡི་གེ་མི་ཤེས་ནི། ད་མགོན་པོ་འོད་དཔག་མེད་ལ་གསོལ་བ་དེ་རྒྱ་གི་ཡིན་ན་ཨ་ཙི་ཟིག་དག་འདེབས་ནི་རེད། དག་དེ་རིགས་ཡིན་ནི་ན་ནི་དག་ད་དེ་རིགས་ད་ནི་དག་ད། དག་བདེ་བ་ཅན་ན་སྐྱེས་སོང་ནི་དེ་མོ་དེ་རྒྱ་གི་ཡིན་ན་དག་ལོ་རྒྱུས་གི་ཐོག་ད་ཤིན་ཏུ་ནས་ཀྱང་མང་ནི་རེད། དག་བོད་གི་ལོ་རྒྱུས་གི་ཐོག་ན་མང་གི། དེ་མོ་རེད། ཁ་རྩང་དེ་རིང་ཡིན་ན་རང་ལོ་རྒྱུས་ཟིག་གི་མི་ཚད་གི་དེ་མོ་ཡག་གི། ད་དེ་རིགས་ཡིན་ཟིག་གི་དག་ཁྱེད་ཅག་གི་དགའ་བོ་དགའ་མོ་ཆེ་གི་ཡང་བདེ་བ་ཅན་དུ་སྐྱེ་བའི་དག་ད་དག་ཆོས་དེ་ཉམས་ལེན་ཟིག་བྱས་ད། ད་དེ་འགྲུབ་རྩ། འོ་ཡ། དག་དེ་བསླུ་བ་མེད། འོ་དེ་ཡིན་ཟིག་གི་ནི་རྒྱུན་གི་དེ་ཉམས་ལེན་གྱིས། ཡ་ད་དེ་ན་བདེ་བ་ཅན་དུ་སྐྱེ་བའི་ད་རེས་དག་ད་ཆོས་དེ་ཆི་རིགས་ཉམས་ལེན་ཡེད་དགོས་ཟེར་ན། བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་ཟེར་གྱི་ཟིག་ཡོད་གོ་བ། རྒྱུ་བཞི་བོ་དེ་ཚང་ན། རྒྱུ་ཟེར་ན་ཆ་རྐྱེན། ཆ་རྐྱེན་བཞི་བོ་དེ་ཚང་སོང་ན། ད་བདེ་བ་ཅན་ན་དག་སྐྱེ་འགྱོ་ནི་རེད། དེ་ཡིན་ན་ཆ་རྐྱེན་བཞི་བོ་དེ་གཅིག་མ་ཚང་ན་ཡང་དག་ད་རེད། ད་དེ་ནང་གི་གཅིག་རེ་གཉིས་རེ་ཟིག་ཚང་ནི་ཟིག་གི་ད་ནི་ཡང་གཅིག་དག་དེ་མོ་ཟིག་བཟང་ནི་མ་རེད་ནི། དེ་ཡིན་ན་དག་ཆ་རྐྱེན་བཞི་ཚང་དགོས། བཞི་བོ་དེ་ཡག་ཟིག་ཚང་ན་དག་ད་བདེ་བ་ཅན་ན་སྐྱེ་མི་སྐྱེ་ཟིག་མེད། འོ་ཡ། ཡ་ད་བཞི་དེ་གང་རེད་ཟེར་ནས་ན་ད་ཅིག་གི་གཟབ་གཟབ་ཀྱིས་ཉོན། འོ་ཡ། བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་དེ་ད་ང་ཅག་གིས་ད་སྔ་ཡང་དག་མང་བོ་བཤད་གི་བསྡད་ནི་རེད། སྒྲ་ཐག་འདྲ་འདི་མོ་གི་ཐོག་ན་ཡང་ཡོད་ནི་རེད། དེ་འདྲ་ད་མཁན་པོ་གཞན་པ་ཆ་གི་ཡང་དག་ད་ས་ཆ་འདི་ཚོ་ཡོང་བའི་ད་ནི་དག་ད་རེད། ད་མང་བོ་གསུངས་ཡོད་རྒྱུ་རེད། དག་དེ་རིགས་རེད། བདེ་བ་ཅན་གྱི་རྒྱུ་བཞི་དེ་སུ་ཡིན་ན་དག་གསུང་རྒྱུ་ཟིག་རེད། འོ་དེ་ཡིན་ན་ང་ཅག་གིས་ཡང་དེ་ཟིག་བཤད། དག་དེ་གལ་ཆེན་ཡིན་ནི་དག་ད་རེད། དེ་རིང་ཡང་དག་ད་ཡང་ཕྱི་ཙིག་ཡིན་ན་ངས་གལ་ཆེ་གི་བསམ་མི་དག་བཤད་ནི། དེ་ཡིན་ན་བདེ་བ་ཅན་དེའི་རྒྱུ་བཞི་དེ་ཅིག་གིས་ཅིག་ཤེས་ཡང་ཤེས་ཀྱི་རེད། ད་ད་རུང་ཡང་དག་ད་དག་གཟབ་གཟབ་ཡིན་ཉན། འོ་ཡ། ད་རུང་མ་ཤེས་ས་ཨེ་ཡོད་གི་ད་མ་གི། ཆི་རིགས་དགོས་གང་རིགས་དགོས་ཆ་གི་ཞིབ་མོ་དག་བསམ་བློ་ཐོངས། ད་དེ་ན་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་དེ་གང་རེད་ཟེར་ན། འོ་ཡ། བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་དེ་གང་རེད་ཟེར་ན། དོན་དང་པོ་དག་ད་རྟེན་ཚོགས་ཞིང་གསལ་གདབ་པ་ཟེར་འདྲི། ད་རྟེན་ཚོགས་ཞིང་གསལ་གདབ་པ། རྟེན་ཚོགས་ཞིང་གསལ་གདབ་པ་ཟེར་གྱི་དེ་ཆི་མོ་ཟིག་རེད་ཟེར་ནི་ཡིན་ན། ད་བདེ་བ་ཅན་གྱི་ཞིང་ཁམས་དེ་དག་སེམས་མ་ད་ཡང་ནས་ཡང་དུ་དྲན་གི་འཇུག་དགོས་ནི་རེད་གོ་བ། སྒོམ་ཟེར་ན་འདྲ་གི། སེམས་མ་ཡང་ནས་ཡང་དུ་དག་ད་དྲན་གི་འཇུག་དགོས། འོ་ཡ། མགོན་པོ་འོད་དཔག་མེད་དང་ནི། དེ་འདྲ་དག་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དང་མཐུ་ཆེན་ཐོབ། ཁོང་རྣམ་པ་གསུམ་པོ་གཙོ་བོ་བྱས་ས་ཟིག་གི་ཐོག་ནས། དག་ད་བདེ་བ་ཅན་ན་ཡོད་ནི་དག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་པོ་ད་སེམས་ཀྱི་ནང་ཡང་ནས་ཡང་དུ་དག་དྲན་གི་འཇུག་རྒྱུ་ད། དེ་འདྲ་དག་བདེ་བ་ཅན་གྱི་ཞིང་ཁམས་དེ་ད་ཆི་མོ་ཟིག་རེད། བདེ་བ་ཅན་གྱི་ཞིང་ཁམས་ཀྱི་ས་གཞི་ཆི་མོ་རེད། རི་ཆི་མོ་རེད། ཤིང་ཆི་མོ་རེད། ཆུ་ཆི་མོ་རེད། ད་དེ་ཚོ་ཐམས་ཅད་པོ་དེ་ནི་དག་སེམས་ནང་ད་ཡང་ནས་ཡང་དུ་དག་དྲན་གི་འཇུག་དགོས་གོ་བ། དོན་དང་པོ་མགོན་པོ་འོད་དཔག་མེད་དེ་ཆི་མོ་ཟིག་ཡིན་དག་དེ་ཅི་ཞིག་གིས་དག་ད་རེད། གོ་ནི་རེད། ད་ནི་གལ་ཏེ་མ་གོ་ན་དག་བདེ་བ་ཅན་གྱི་ཞིང་ཁམས་གི་ནི་དག་ཐང་ཁ། མགོན་པོ་འོད་དཔག་མེད་ཀྱི་ཞིང་ཐང་ཡོད་ག། འོད་དཔག་མེད་ཀྱི་ཐང་ཁ་འོ་དེའི་ཐོག་གཏུག། ད་ང་ཅག་གི་དག་བོད་ཀྱི་ནི་དེ་འདྲ་དག་ད་རེད། ཆོས་ཀྱི་ནང་གི་མགོན་པོ་འོད་དཔག་མེད་དག་ད་རེད། ད་སྐུ་མདོག་དམར་བོ་ཡིན་ནི་དག་ད་ཞལ་གཅིག་ཕྱག་གཉིས་ཡིན་ནི་དག་ཕྱག་མཉམ་བཞག་གི་ཐོག་ན་ད་ལྷུང་བཟེད་དུ་བཟུང་བོ་ནི་དག་ད་དེ་ཅན་པོ་རེད། དེ་གི་གཡས་གཡོན་གཉིས་ཀ་ན་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དང་མཐུ་ཆེན་ཐོབ་རྣམ་པ་གཉིས་ཡོད་གི། འོ་དེ་ཁྱེད་ཅག་གིས་ཡག་པ་ཟིག་མ་ཤེས་ན། དེ་གི་ཐང་ཁ་ཟིག་ག་དེ་གི་ལྟོས་ཡི་ད་ནི། བདེ་བ་ཅན་གྱི་ཞིང་ཁམས་གི་ནི་དེ་གི་ཐང་ཁ། མགོན་པོ་འོད་དཔག་མེད་གི་ནི་དེ་གི་ཐང་ཁ། འོ་དེ་མོ་ཟིག་དེ་གི་ད་རེས་ད་མདུན་གི་ནི་དེ་གི་བཞག་གི་དེ་གི་དེ་ཡང་ནས་ཡང་དུ་དེ་གི་ལྟོས་ཡི་ད་ནི་ད་སྙིང་ནང་འདྲིས་ག་ཞིག་དེ་གི་ད་བར་ལོང་ད་ཐང་ཁ་དེ་མེད་ན་ཡང་དེ་གི་མགོན་པོ་འོད་དཔག་མེད་དེ་ད་རང་གི་མདུན་ན་དངོས་སུ་བཞུགས་ཡོད་ནི་འདྲ་འདྲ་དེ་མོ་ས་མོ་ས་མོ་དེ་གི་ད་སེམས་ནང་དེ་གི་བསམ་གཏོང་རྒྱུ་དེ་མོ་ཟིག་ཡོང་ག་ཞིག་གོ་བ། དེ་མོ་ཟིག་ཡོང་ག་འཇུག་དགོས་ནི་རེད། གཞན་དེ་གི་ད་རེས་ཅིག་བདེ་བ་ཅན་གི་ནི་དེ་གི་ད་ཞིང་ཁམས་གི་ནི་ས་ཆ་ད་ནི་དེ་གི་ཁང་བ་ད་ནི་ཆུ་ད་དེ་ཆ་ག་ད་ཐང་ཁ་གི་ངོ་ན་ཅིག་བྲིས་ཡོད་ནི་རེད། ད་ནི་ཐང་ཁ་གི་ངོ་ནས་ཨ་ན་མ་ན་ཟིག་ཅིག་ཡོང་ག་ཉན་ནི་མ་རེད། དེ་ཡིན་ན་དེ་གི་ཁྱེད་ཅག་གི་བདེ་སྨོན་ཆགས་མེད་བདེ་སྨོན་དེ་གི་ད་རེས་ད། མཁས་གྲུབ་ཀརྨ་ཆགས་མེད་ཀྱི་བདེ་སྨོན་གྱི་ནང་ན་དེ་གི་ད་གསལ་བོ་གསལ་བོ་ཡིས་ད་ནི་དེ་གི་ད་བདེ་བ་ཅན་འདི་ཆི་མོ་ཟིག་ཡིན་དེ་རིགས་གསུངས་བཞག་ཡོད་ནི་རེད། ད་དེ་དེ་ཁྱེད་ཅག་གིས་དེ་གི་ཡི་གེ་ཤེས་ནི་ཆ་གིས་རང་གི་ཡི་གེ་གི་དེ་གི་ད་རེས་ནང་གི་དེ་གི་ལྟོས། གལ་ཏེ་རང་གི་ཡི་གེ་མི་ཤེས་ན་དེ་གི་ད་གཞན་པ་ཡི་གེ་ཤེས་ནི་ཟིག་ག་འདོན་ག་ཞིག་དེ་གི་འདོན་ག་ཞིག་གཟབ་གཟབ་ཀྱིས་ཉོན། འོ་ཡ། དེ་དེ་གི་མཁས་གྲུབ་ཀརྨ་ཆགས་མེད་ཀྱི་དེ་གི་བདེ་སྨོན་གྱི་རྩ་བ་ཡིན། དེའི་ཐོག་ད་རུང་དེ་གི་ད་རེས་ད་ང་ཅག་གི་རྙིང་མ་བ་གི་དེ་གི་བླ་མ་གླག་བླ་ཆོས་འགྲུབ་ཟེར་གྱི་ཟིག་ཡོད་ནི་རེད། དེ་གི་དེ་ཚང་གི་ནི་དེ་གི་ད་བདེ་སྨོན་ན་དེ་གི་འགྲེལ་བ་ཡོད་གི། དེའི་འགྲེལ་བ་དེ་དེ་གི་ད་ཁྱེད་ཅག་གི་རྒད་པོ་རྒད་མོ་ཟིག་གི་དེ་གི་ཡིན་ན་དེ་གི་ནི་དེ་གི་ད་གོ་རྒྱུ་ཤེས་རྒྱུ་དེ་མོ་ཧ་རི་དེ་གི་ཁ་སླ་མོ་ཞར་སླ་མོ་ཡིས་དེ་མོ་ཡིས་མ་ར་ཚིག་ནག་གཏམ་ནག་འདྲ་འདྲ་ད་དེ་རིགས་དེ་གི་གསུང་ཡོད་ནི་དེ་མོ་ཟིག་རེད། དེའི་འགྲེལ་བ་དེ་དེ་གི་ད་ཁྱེད་ཀྱིས་དེ་གི་ད་ཁྱིམ་ཚང་གི་ནང་ནས་ཡིན་ན་དེ་གི་ཁྱིམ་ཚང་གྲྭ་བ་ཡོད་རྒྱུ་རེད། གྲྭ་བ་ལ་འདོན་ག་ཞིག་གལ་ཏེ་གྲྭ་བ་མ་ཡོད་ན་ཁྱེད་ཅག་གི་རྒད་པོ་རྒད་མོ་ཡིན་ན་ཡི་གེ་ཤེས་ནི་ཟིག་གི་ནི་ད་མ་རེད་དལ་མོ་ཅིག་ཐོན་ནས་དེ་རིགས་ཅིག་ད་དེ་ནང་ན་མི་གོ་རྒྱུ་ཟིག་མེད། ད་ང་ཅག་གི་གེ་སར་གི་སྒྲུང་བཏོན་ནི་ད་འདྲ་འདྲ་རེད། ད་དེ་ཡི་ཁྱེད་རང་ད་ཞིབ་མོ་ཟིག་གོ་དགོས་ཡ། བདེ་བ་ཅན་གྱི་ཞིང་ཁམས་གི་ད་ས་ཆ་ཆི་མོ་རེད་ཡ་གི། རི་མགོ་ཆི་མོ་རེད། ཤིང་ཆི་མོ་རེད་ན་ཡ། ད་དེ་འདྲ་ཟིག་གི་ས་ཆ་དཔེར་ན་ས་གཞི་དེ་གི་བཻ་ཌཱུརྱ་ཡི་ས་གཞི་དེ་གི་མནན་ན་ནེམ་ཞིང་བཏེག་ན་འཕར་བ་དེ་མོ་ཡིན་གྱི། ད་ནི་དེ་གི་ད་དེ་གི་ལྗོན་ཤིང་ཐམས་ཅད་པོ་ཤིང་ཐམས་ཅད་པོ་རིན་པོ་ཆེ་གི་གྲུབ་ནི། ཆུ་ཐམས་ཅད་པོ་དེ་གི་ལྷ་ཡི་བདུད་རྩི་གི་དེ་འདྲ་དེ་གི་གྲུབ་ནི། ཁང་བཟང་ཐམས་ཅད་པོ་རིན་པོ་ཆེ་གི་གྲུབ་ནི། ད་དེ་མོ་གི་སྐོར་མདོར་ན་བདེ་སྨོན་གི་ནང་ན་གསུང་རྒྱུ་དེ་ཚང་མ་དེ་གི་ད་དེ་ཞི་ཡེ་ཟིག་ཡག་པ་ཟིག་ཟིན་ག་ཞིག་གི་ཁྱེད་རང་དེ་གི་ད། དེ་རིགས་ཀྱི། དེ་འདྲ་མགོན་པོ་འོད་དཔག་མེད་དེ་དེ་གི་ད་རེས་ད་ཆི་མོ་ཟིག་རེད། དེ་ཡང་དེ་གི་སླ་མོ་ཟིག་དེ་གི་ད་གོ་བ་ཞིག་གལ་ཏེ་ཅིག་མ་གོ་ན་ངས་ད་རེས་ཟེར་གྱི་དེ་དེ་གི་ཐང་ཁ་གི་ནི་དེ་གི་ཐོག་བ་ལྟོས་ཡི་ད་ནི་སེམས་མ་སླ་མོ་ཟིག་དེ་གི་ད་ཡོང་ག་ཞིག་འོ་དེ་ཅི། དེ་ཡི་ཚར་དུས་དེ་གི་ད་དེ་ནས་དེ་གི་ད་རང་གི་སེམས་མ་ཡག་པ་ཟིག་དེ་གི་གོ་དོ་ཡག་པ་ཟིག་དེ་གི་གསར་དོ་དུས་དེ། ད་སེམས་ནང་སླ་མོ་ཟིག་དེ་གི་དྲན་དོ་དུས་དེ་དེ་གི་ད་རྒྱུན་དུ་ད་ཕན་ཆོད་ནས་བཟུང་སྟེ་དེ་གི་ད་ནམ་ད་ནམ་ཡིན་ན་དེ་གི་ད་ཡར་ལངས་ན་འདྲ་མར་ཉལ་ན་འདྲ། དེའི་རྒྱུན་དུ་དེ་གི་ད་རེས་སེམས་ནང་ནི་ད་མགོན་པོ་འོད་དཔག་མེད་དེ་ནི་དེ་གི་ད་དྲན་ག་ཞིག་བདེ་བ་ཅན་གྱི་ཞིང་ཁམས་འདི་དྲན་ག་ཞིག་ད་འགྱོ་ཞོར་འདུག་ཞོར་དེ་གི་ད་རྫི་གེ་སོང་ན་འདྲ་ཁྱིམ་གི་འདུག་ན་འདྲ། ནམ་ད་ནམ་ཟིག་ཡིན་ན་དེ་གི་ད་རེས་སེམས་ནང་དེ་གི་ད་དྲན་གི་ཞོག་འོ་ཡ། སྐབས་སྐབས་སུ་དེ་འདྲ་དེ་གི་ད་ཁ་ནུབ་ཕྱོགས་བདེ་བ་ཅན་དེ་གི་ད་རེས་ཉི་མ་ནུབ་བ་འཇའ་འགྱོ་ས་ཅན་པོ་ནུབ་ཕྱོགས་དག་ཆ་གི་གོ་གི། ད་སྐབས་སྐབས་སུ་དེ་གི་ཁ་ནུབ་ཕྱོགས་བ་འཁོར་རེ་ད་ནི་དེ་གི་ད་དེ་འདྲ་དེ་གི་ནུབ་ཕྱོགས་ན་ནི་དེ་གི་ད་བདེ་བ་ཅན་གྱི་ཞིང་ཁམས་འདི་མོ་ཡོད་བསམ་མི་སེམས་ནང་དྲན་གི་བཞུགས་གི། ད་དེ་གི་ཐལ་མོ་སྦྱར་རེ་ད་ནི་དེ་གི་ད་བདེ་སྨོན་འདི་ཚོ་དེ་གི་ད་རེས་བཏོན་ནས་དེ་རིགས་དེ་གི་ད་མགོན་པོ་འོད་དཔག་མེད་ལ་གསོལ་བ་འདེབས་ཀྱི་བོ་དེར་གི་གོ་བ། དེ་རིགས་ཡེད་དགོས། ད་དེ་མོ་ཡི་ཁྱེད་རང་དེའི་བར་ལོང་ན་དེ་གི་དཔེ་ཟིག་བཞག་ན་བར་ལོང་ན། འོ་ཡ། ད་མཚན་མོ་རྨི་ལམ་གི་གནས་སྐབས་ན་ཡིན་ན་བདེ་བ་ཅན་གྱི་ཞིང་ཁམས་དེ་གི་ད་རེས་གཉིས་ཀྱི་ད་མགོན་པོ་འོད་དཔག་མེད་དེ་གི་རྨི་ལམ་གི་ནང་མཐོང་ངེ་ད་རང་གི་གསོལ་བ་འདེབས་ཀྱི་ད་དེ་མོ་རྨི་ལམ་གི་ནང་གཉིད་ཡོང་དོ་ནི་རེད་བར་ལོང་ན། ད་རྨི་ལམ་ཟེར་གྱི་དེ་རྨི་ལམ་རེད། དེ་གི་དེ་མེད་ནི་ཟིག་དེ་འཁྲུལ་བ་ཟིག་རེད་ནི་མི་དེ་ཅིག་དེ་གི་ཁ་ཁ་ཟིག་མ་རེད་ད། ཡིན་ནའང་དེ་གི་འཁྲུལ་བ་ཡིན་ནའང་ནི་ད་རྨི་ལམ་གི་ནང་དེ་གི་བདེ་བ་ཅན་གྱི་ཞིང་ཁམས་གཉིད་ཐུབ་ན་ཐུབ་ན། འོ་ད་རང་གི་སེམས་ནང་ང་བག་ཆགས་ད་བཟང་ང་ཐེབས་གི་ཡོད་ནི་རྟགས་རེད། རྨི་ལམ་གི་གནས་སྐབས་ན་དེ་གི་གཉིད་རྨི་ལམ་གི་ནང་རྨི། དེ་གི་ད་རེས་བདེ་བ་ཅན་གི་ཞིང་ཁམས་མ་དེ་གི་ད་འགྱོ་བསམ་དེ་གི་འོད་དཔག་མེད་ལ་གསོལ་བ་འདེབས་དོ་དེ་མོ་ཡོང་ན། ད་སང་ནང་དེ་འདྲ་དེ་གི་ཚེ་ཕྱི་མ་འགྱོ་ཁ་ད་དབུགས་ཆད་ལ་ཆད་ལ་ཡེད་དུས་ད་རུང་དབུགས་ཆད་ཡོད་ནི་མ་མྱི་གསོན་པོ་ཡིན་ནི་རེད། འོ་དེའི་ཐ་ཚོད་ན་ཡིན་ན་དེ་གི་ད་གསོལ་བ་འདེབས་དོ་ནི་རེད། ད་རང་གི་བག་ཆགས་དེ་གོམས་སོང་ནི་དེ་རེད། ང་ཅག་གིས་ད་ལྟ་ནས་གྲ་སྒྲིག་ཡེད་དགོས་འདྲི་ནི་མི་ད་ལྟ་ནས་གྲ་སྒྲིག་མ་ཡེད་ན་ད་སང་ནང་དེ་གི་ཤི་ཁ་ད་དེ་གི་ད་ཅག་གིས་དེ་གི་སེམས་འདྲ་སྐྲག་ད་དེ་མོ་གི་ཚ་བུ་ཚ་བ་ཡེད་ད་ནི་དེ་གི་དེ་དུས་དྲན་དོ་ནི་མ་རེད། ད་ནས་གྲ་སྒྲིག་ཡེད་དགོས་གོ། ད་ནས་གྲ་སྒྲིག་ཡེད་ཡང་ནས་ཡང་དུ་དེ་གི་དྲན་གི་བསྡད་ན། བདེ་བ་ཅན་གྱི་ཞིང་ཁམས་འདི་སེམས་ནང་གསལ་དུ་ཡིན་ན། འོ་ད་སང་ནང་དག་ད་ལ་ང་ཤི་བྱའོ་བསམ་མེད། ད་ང་ཤི་ཆི་ཡིན་ཙག་གི་བསམ་མེད་ཀྱང་འོ་འདི་ད་དེ་དུས་ད་དེ་བས་ཀྱང་དག་ད་དྲན་དོན་ནི་རེད། ད་དེ་དུས་ད་དེ་བས་ཡང་གཟབ་གཟབ་ཡིན་དག་དྲན་དོན་ནི་རེད། དེ་དུས་དྲན་དོན་ནི་ཡིན་ན་དེའི་ཐ་ཚོད་ན་མགོན་པོ་འོད་དཔག་མེད་འཁོར་དང་བཅས་པ་ནི་དག་ད་དེ་དུས་གཉིད་ཀྱི་རིག་འོང་རྒྱུ་ཡོད་ནི་རེད། འོ་ད་རུང་ཤི་ཡོད་ནི་མ་རེད། གསོན་པོ་ཡིན་ནི་རེད། དབུགས་ཆད་ལ་ཆད་ལ་ཡིན་ནི་རེད། ད་གཉིད་ཀྱི་རིག་འོང་རྒྱུ་ཡོད་ནི་དེ་རིག་འོང་རྒྱུ་ཡོད་རྒྱུ་བོ། ད་ང་ཅིག་གིས་དེ་འདྲ་དག་བོད་པ་གི་ནང་ནས་ཡིན་ན་འདྲ། རྒྱ་གི་ནང་ནས་ཡིན་ན་འདྲ། ཅང་བན་དེ་ད་བླ་མ་བཟང་བ་དེ་མོ་ཅང་མ་རེད། རང་རྒད་པོ་རྒད་མོ་ཆེ་གི་གསོལ་བ་འདེབས་གི་འདུག་ནི་ཆེ་གི། ད་དེ་འདྲ་དག་མ་ཤི་གོང་དག་ཤི་ལ་ཡི་དེ་ད་མགོན་པོ་འོད་དཔག་མེད་ཁོ་བསུ་མ་ཐོན་ཐ་ཟེར་ཡི་ད་ནི། ད་དེར་ཡི་དག་འགྱོ་རྒྱུ་བོ་དེ་ད་ཁིར་གི་གཉིད་གི་རིག་གི་ཡོད་ནི་རེད། དག་ད་རང་གི་གསོལ་བ་འདེབས་ཐོན་ན་དེ་ཡོད་འདྲ། གཞན་པ་གི་མི་མཐོང་མཐོང་ནི་མ་རེད། ད་ནི་རང་གི་ངོ་སྐལ་ར་དེ་རིག་ཡོད་འདྲ། ད་དེའི་ཐ་ཚོད་ན་ད་དེ་རིག་མཐོང་ཐུབ་ནི་རེད། བདེ་བ་ཅན་གི་ཞིང་ཁམས་འོད་དཔག་མེད་མཐོང་ཐུབ་བ་ནི། དེའི་ཐ་ཚོད་དེ་དག་ད་གསོལ་བ་ཡང་འདེབས་ཐུབ་ནི་རེད། ད་དེའི་ཐ་ཚོད་ད་གསོལ་བ་ཟིག་འདེབས་ཐུབ་ན། ད་བདེ་བ་ཅན་གྱི་ཞིང་ཁམས་མ་ད་སྐྱེ་མི་སྐྱེ་ཟིག་དག་ཐེ་ཚོམ་ཟིག་ཡོད་ནི་མ་རེད་ན། དེ་ཡིན་ན་ད་ནས་བཟུང་སྟེ་དག་ད་ཁྱེད་ཅག་ག་ཐམས་ཅད་པོ་དེ་ནི་དག་མི་སྐྱ་ཕོ་མོ་ཆ་ག་དག་མ་ཡོང་མ་འཆིག་ཅིག་དག་གོ་བ། ད་རེས་ད་གཟབ་གཟབ་ཟིག་ཡེད་དགོ། འོ་ཡ། ད་རེས་ཅིག་དེ་འདྲ་དག་གཟབ་གཟབ་ཟིག་ཡིན་ནི་ཡིན་ན་ཐར་བའི་ལམ་སྣ་ཟིག་ཟིན་ན་བདེ་བ་ཅན་ན་ཟིག་དག་སྐྱེ་གི་ཡོད་འདྲེ། ད། ད་རིང་འདིའི་ཐོག་ནས་ངི་ཞིག་གིས་མ་བ་ཡི་ཁྱེད་རང་ད་ནི་དག་ད་དག་ཅིག་དག་མི་དགེ་བ་ཏག་ཏག་འབྲེལ་བའི་ད་ནི་དག་ཚེ་ཕྱི་མ་གཅིག་བུ་འགྱོ་མི་ཉན་མ་གཏོགས། དག་ཅིག་སོང་ཚར་ནས་བཟུང་སྟེ་ད་སྐྱེ་བ་ཕྱི་མ་ཕན་ཆོད་ནས་ད་རེ་བ་བྱ་ས་ཡོད་ནི་མ་རེད། ད་རིང་འདི་མོ་གོ་སྐབས་ཡག་པ་ཡོད་ནི་རེད། དག་རང་གི་ཆོས་སྒྲུབ་ཡང་ཤེས་ནི་རེད། བླ་མ་དང་འཕྲད་ནི་རེད། ཆོས་དང་འཕྲད་ནི་རེད། གསོལ་བ་འདེབས་དགོས་ན་ཤེས་གི། འདོན་དགོས་ན་ཤེས་གི། འདི་མོ་གོ་སྐབས་བཟང་འདི་འཕྲོ་བརླག་ཡི་ཁྱེད་རང་ད་ནི་འདི་མེད་པ་ཡི་བཞག་ན། འོ་ཡ། ད་ལྟ་ཕན་ཆོད་ནི་འདི་མོ་བོ་ད་གོ་སྐབས་དེ་དག་ད་ཐོབ་ཀྱི་ཡོད་ནི་མ་རེད། ད་ལོ་འབུམ་ཐེར་མང་བོ་ལོ་དུང་ཕྱུར་མང་བོ་སོང་ན་ད་ནི་ད་འདི་མོ་བོ་གོ་སྐབས་ཡོད་མ་ཡོད་ད་ད་དཀའ་མོ་ཡིན་ནི་རེད། ཁྱད་པར་དུ་ནི་དག་ཅིག་དག་སེམས་ཅན་གྱི་སྲོག་འདྲ་བཅད་དེ་རིགས་བསྡད་ན་ད་གོ་སྐབས་དེ་ཡོད་ནི་མ་རེད། དག་མེད་ཤག་ཤག་ཡིན་ནི་རེད། དེ་མོ་རེད་ནི་དག་ད་ནས་བཟུང་སྟེ་ད་ངི་ཞིག་གིས་དག་གཅིག་ནས་སེམས་ཅན་གྱི་སྲོག་བཅད་ཀྱི་དེ་ཇེ་ཉུང་ང་ཟིག་ངི། གཉིས་ནས་བདེ་བ་ཅན་ན་དག་སྐྱེ་བའི་དེ་འདྲ་དག་གསོལ་བ་འདེབས་ཀྱི་དགེ་བ་སྒྲུབ་ཀྱི་འདི་ཡར་ཇེ་མང་ང་ཟིག་ངི། དེ་མོ་ཟིག་དེ་ཡིན་ནི་ན་དག་ད་ཕྱོགས་གཅིག་ནས་ཁྱེད་ཅག་གིས་དག་ད་འཁོར་བ་འཛིན་ཁ་གསོ་གི་རྒྱབ་འགེབས་ཀྱི་ཡང་ཕྱོགས་ནས། ཕྱོགས་གཉིས་ནས་ངི་ཆ་གིས་ད་ཚེ་ཕྱི་མ་ལ་འགྱོ་ཆེ་གི་དག་ད་རེས་དེ་ཡང་ཡག་པ་ཟིག་འགྲུབ་ནི། ད་ཕྱོགས་གཉིས་པོ་དེ་འདྲ་མཉམ་གི་སྒོ་ནས་ཡག་པ་ཟིག་ཡོང་རྒྱུ་དེ་ཡོད་འདྲེ་ནི་མི་དག་ད་ད་སྔ་འདྲ་བོ་ཡི་ཁྱེད་རང་ངི་ཆ་གིས་ཚེ་ཕྱི་མ་ལ་བསམ་བློ་མ་བཏང་། ལས་རྒྱུ་འབྲས་ལ་བསམ་བློ་མ་བཏང་། ད་འཁོར་བ་འཛིན་གྱི་འདིའི་དོན་ལ་ད་ད་ཅིག་ཡིན་ད་མིན་ད་སེམས་ཅན་གྱི་སྲོག་བཅད་དགོས་ན་སྲོག་བཅད། རྐུ་ཡེད་དགོས་ན་རྐུ་ཡེད། མགོ་སྐོར་དགོས་ན་མགོ་སྐོར། འོ་ཡ། ད་ཅང་མི་ལས་ཀྱི་ཟིག་མེད་དུ་མི་སྒྲུབ་ཀྱི་ཟིག་མེད་འདི་མོ་ཅི་ད་ད། ད་དུ་ད་རེས་ཚེ་ཕྱི་མ་ད་ངན་སོང་བ་ལུས་སྐྱེ་ལུས་སྐྱེ་རེད་ད་ནི། དུ་མ་དགོས་ད་ཚེ་འདིའི་ཐོག་ལ་ཡིན་ན་ད་ནི་དུ་ད་ཡག་པ་ཟིག་ཡོང་ཐུབ་ནི་མ་རེད། དེ་མོ་ཟིག་རེད་ནི་དག་དེ་ན་དག་ད་ཅིག་གི་དག་ཐམས་ཅད་ཡོངས་རྫོགས་གི་ནི་དག་ད་གཟབ་གཟབ་ཟིག་དག་གྱིས། ཨོ་ཡ། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ཟིག་ཅིག་ལ་ལ་གི་ཅིག་དག་ད་བདེ་བ་ཅན་གྱི་ཞིང་ཁམས་ཟིག་དག་ང་ཅིག་གི་ཟེར་གི་འདུག་ཅིག་དག་ཅིག་སྟོང་གསུམ་ཡིན་ལ་ལ་ཅིག་དག་སྐྱེ་གི་མེད་ལ་ལ། དེ་མོ་དེ་འདྲ་དག་ཟེར་ནི་ཡོད་ནི་རེད། དག་ཅིག་དག་ཞ་ཞི་ལོ་ཉུང་ལ་ལའི་ནང་ན་དེ་མོ་ཟེར་ནི་ཡོད་ནི་རེད། ད་ད་དག་ཁོང་ཅིག་གི་མ་གོ་ནི་རེད། བདེ་བ་ཅན་གྱི་ཞིང་ཁམས་ཟེར་གྱི་དེ་རང་ཅིག་དེ་གི་ད་རེས་ཅིག་རང་ཞ་ཞི་གཅིག་གཉིས་ཟིག་གི་ནི་དེ་གི་སྐྱེ་ས་ཡོད་ནི་ཟིག་ག་གོ་ནི་མ་རེད། མེད་ནི་ཟིག་ག་གོ་ནི་མ་རེད། དེ་ཅིག་དེ་འདྲ་དེ་གི་ཞ་ཞི་གཅིག་གཉིས་ཟིག་གི་ནི་དེ་གི་ད་བདེ་བ་ཅན་གྱི་ཞིང་ཁམས་མ་སྐྱེ་ས་ཡོད་ནི་མ་རེད་ཟེར་ཁྱེད་རང་མ་ར་དགག་འཇོག་གི་ད་དེ་མོ་དེ་མོ་རྩ་མོ་ཟིག་ཅིག་མ་རེད། ཨོ་ཡ་དེ་མོ་ཟིག་རེད་ནི། དེ་རིགས་ཡིན་ན་ནི་དེ་གི་འདེབས་སླ་བ་ཅང་ཡོད་ནི་མ་རེད། དེ་གི་སག་ཅིག་གི་རང་རང་སོ་སོ་ཡིན་ན་ད་ནི་དེ་གི་ད། གསོལ་བ་འདེབས་ཀྱི་འདུག་དོ་དག་ཉམས་ལེན་ཡེད་ཀྱི་འདུག་དོ་ན་ཨ་སྐྱེ་མི་སྐྱེ་གི་དོགས་པ་དགོས་ནི་མ་རེད། མདོར་ན་རྒྱུ་བཞི་བོ་དེ་ཚང་ཚར་ཟིག་གི་ད་སྐྱེ་ནི་རེད། དག་དེ་དུ་མ་ཚང་ན་སྐྱེ་གི་མ་རེད་མ་གཏོགས་པ་ཚང་ཚར་ཟིག་གི་དག་སྐྱེ་ནི་རེད་ནི། དེ་ཡིན་ན་ད་དོན་དང་པོ་རྟེན་ཚོགས་ཞིང་གསལ་འདེབས་པ་ཟེར་གྱི་དེ་མོ་ཟིག་རེད། རྟེན་ཚོགས་ཞིང་གསལ་འདེབས་པ་ཟེར་གྱི་དེ་ད་ཨ་ཙི་གི་དེ་འདྲ་དག་ས་མོ། ད་དེ་འདྲ་དག་དེ་མོ་དག་ཨ་ཙི་གི་ས་མོ་དེ་མོ་ཡོང་ན་བཟང་ནི་རེད། ད་ནི་ད་མ་ཡོང་ན་དག་དྲག་ནི་རེད། ད་དཔེ་ཟིག་བཞག་ན་ངི་ཅིག་གི་གཅིག་དེ་འདྲ་དག་ད་དག་སྟོད་གི་ཉི་མ་ལྷ་ས་ལ་དག་འགྱོ་ཁ་ཅིག་གཅིག་གི་འགྱོ་མ་མྱོང་ཁ་ཅིག་ད་ད་འགྱོ་མྱོང་ནི་ཅན་པོ་དེ་མ་མྱོང་ནི་ཅན་པོ་ལ་ད་ལོ་རྒྱུས་བཤད་ནས་ནི་དག་ལྷ་ས་ད་འདི་མོ་འདི་མོ་འདི་མོ་ཡིན་ནི་རེད་ཟེར་དག་བཤད་ན། ད་འགྱོ་མ་མྱོང་ནི་ཅན་པོའི་སེམས་ནང་ད་ནི་ད་འདི་མོ་ཟིག་ཡིན་ཚ་གི་བསམ་རྒྱུ་ཁིར་གེ་གོ་རྒྱུ་ཡོད་ནི་རེད། ད་དེ་མོ་ཟིག་གི་ཡིན་ན་ཆོག་ནི་རེད། ད་མ་མཐའ་གི་དབང་དུ་བྱས་ན་དེ་མོ་ཟིག་གི་ཡིན་ན་ཆོག་གི། ད་དེ་མ་ཡིན་ནི་ནི་ད་རང་གི་ཅིག་སེམས་ནང་ད་ས་མོ། དེ་མོ་ཟིག་དག་དྲན་དོ་ན་ད་ཅང་བཤད་རྒྱུ་མེད་པ་རེད་ན། དེ་མ་འཆུག་ཅིག་དག་ད་དཔེར་ན་འབྲོག་པ་ཟིག་དེ་ན་ཡ་རྫི་གེ་སོང་ནས་ན། ད་རི་ཁ་ནས་མ་ར་དག་ལུག་འཚོ་ཡི་དག་བསྡད་ན་ཅུང་ཟིག་ཁི་ཅི་རེ་འདུག་ཁོམ་ན། དེ་དུས་ད་དག་ཁ་ནུབ་ཕྱོགས་བ་འཁོར་ནས་ནི་དག་ད་ཕྱག་འཚལ་ན་ཕྱག་འཚལ། ཕྱག་མ་འཚལ་ནའང་ད་རང་མ་ར་བསྡད་དེ་ད་ནི་དག་ད་མགོན་པོ་འོད་དཔག་མེད་དག་ཡི་ཡར་ལ་བསྒོམ་དག་གསོལ་བ་བཏབ། འོ་ཡ། ད་དེ་རིགས་ཡིན་ན་ནི་དག་ད་དེ་དག་རྟེན་ཚོགས་ཞིང་གསལ་འདེབས་པ་ཟེར་རྒྱུ་དེ་རེད། དེ་དུས་དང་རྣམ་པ་ཀུན་ཏུ་དྲན་དགོས། དག་ནམ་ད་ནམ་ཟིག་ཡིན་ན་དག་ད་དེ་དྲན་དགོས་ནི་རེད། དེ་ད་ལྟ་ནས་གྲ་སྒྲིག་དགོས་ནི་རེད་ནི་མི། ད་ལྟ་ནས་གྲ་སྒྲིག་མ་ཡིན་ན་ད་སང་ནངས་ཚེ་ཕྱི་མ་འགྱོ་དུས་དག་ཤི་ཁ་ད། ད་དེ་དུས་ད་དག་ད་རེས་ཆ་ག་སེམས་ཚ་བ་ཚ་བ་གི་ལོག་ཡོད་ད་ནི་དེ་དྲན་དོ་ནི་མ་རེད་ནི། ད་ད་ལྟ་ནས་དྲན་དགོས། ད་དེ་མྱིང་རྟེན་ཚོགས་ཞིང་གསལ་འདེབས་པ་ཟེར་ཡི་ད་ནི། ད་ནུབ་ཕྱོགས་བདེ་བ་ཅན་ན་སྐྱེ་སྐྱེད་ཀྱི་རྒྱུ་བཞི་ཡོད་ནི་ནང་ནས་རྒྱུ་དང་པོ་རེད། ད་དེ་ཆེ་གི་དག་སེམས་དགོས་སོང་། དེ་དང་པོ་ཡིན། འོ་ཡ། ད་གཉིས་པ་དེ་གང་རེད་ཟེར་ནས་ན་ནི་དག་ད་སྒོ་ཀུན་ནས་ཚོགས་བསགས་པ་ཟེར་འདྲ། ཚོགས་བསགས་དགོས་ནི་རེད། དག་དཔེ་ཟིག་བཞག་ན་ད་ང་ཅག་གི་འདི་ནས་མ་ར་རླངས་འཁོར་ནང་བསྡད་དེ་ནི་དག་ད་དག་རྫོང་ཐོག་འགྱོ་ན་འདྲ། ཟི་ལིང་འགྱོ་ན་འདྲ། དེ་འགྱོ་ན། ད་རླངས་འཁོར་ནང་དག་འདུག་ན་ད་ནི་དག་ད་དེ་ལ་དག་གླ་ཆ་སྤྲད་ཀྱི་ཡོད་དགོས་འདྲ་ནི་མི། ད་གླ་ཆ་སྤྲད་ཀྱི་མེད་ན་དག་འགྱོ་ས་དག་མི་ལོན་གི། དཔེ་དེ་འདྲ་བ་ཟིག་གི་ད་ང་ཅག་ག་བདེ་བ་ཅན་ན་དག་སྐྱེ་དགོས་ན་ཡང་། བདེ་བ་ཅན་ན་སྐྱེ་སྐྱེད་གི་ནི་དག་རྒྱུ་ཚང་དགོས་ནི་རེད། དག་འོ་ཚང་དགོས་ནི་རེད་ནི་མི། དག་དཔེར་ན་རླངས་འཁོར་གི་གླ་ཆ་སྒོར་མོ་ལྟ་བུ་དག་དེ་རྒྱུ་ཚང་དགོས་འདྲ་ནི་མི། དེ་མ་ཚང་ན་སྐྱེ་ཐུབ་ནི་མ་རེད། དེ་ན་དེའི་རྒྱུ་ཚང་རྒྱུ་དེ་ཆི་ཟིག་ཟེར་ནི་རེད། རྒྱུ་ཚང་རྒྱུ་དེ་གང་ང་ཟེར་ནི་རེད་ཟེར་ནས་ན། ད་རྒྱུ་ཚང་རྒྱུ་དེ་དག་ད་རེད། ད་ཚོགས་བསགས་ཟེར་ནི་རེད། ད་སྒོ་ཀུན་ནས་ཚོགས་བསགས་པ་ཟེར་ཡི་ད་ནི་དག་ཚོགས་བསགས་དགོས་གི། ཚོགས་བསགས་ན་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ནི་རེད། འོ་ཡ། གལ་ཏེ་དེ་འདྲ་དག་ཚོགས་མ་བསགས་ན་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཐུབ་ནི་མ་རེད་ནི། དག་ད་ཚོགས་བསགས་དགོས། དེ་ན་ཚོགས་བསགས་དེ་ཆི་མོ་ཟིག་ཟེར་ནི་རེད་ཟེར་ན། ད་ཚོགས་བསགས་ལ་བཤད་ན་མང་ངོ་ཡག་གི། དག་ཚོགས་བསགས་ཀྱི་ཆི་མོ་ཡིན་ན་དག་དཔེར་ན་བསམ་པ་བྱང་ཆུབ་མཆོག་ཏུ་ཚོགས་ད་རེས་སེམས་བསྐྱེད་ན། བྱང་ཆུབ་ཀྱི་སེམས་བསྐྱེད་ན་དེ་བས་ཡང་གི་ཚོགས་བསགས་མེད་ཀྱི་བོ་རེད། ད་དེ་འདྲ་བ་ཟིག་གི་ཡ་ར་དཀོན་མཆོག་གསུམ་མམ་མཆོད་པ་འབུལ་ན། མ་ར་སེམས་ཅན་ངན་པ་ལ་དག་སྡུག་བསྔལ་ཅན་ལ་སྦྱིན་པ་བྱིན་ན། ད་དེ་འདྲ་བ་ཟིག་གི་རང་གི་ཁ་ཏོན་དགེ་སྦྱོར་ཡིན་ན། ད་གང་ཅན་པོ་ཡིན་ན་ཐམས་ཅད་པོ་དག་ཚོགས་བསགས་རེད། དེ་ཚོ་ཐམས་ཅད་པོ་མྱིང་ཡང་དག་ཚོགས་བསགས་ཟེར་ནི་རེད། དེ་ཆ་ག་ཟེར་ནི་རེད། ད་ད་རེས་གི་གནས་སྐབས་ན་ང་ཅག་གི་ཚོགས་བསགས་ནང་གི་ཚོགས་བསགས་བཟང་ཤོས། འོ་ཡ། དེ་ཐེག་པ་ཆེན་པོའི་མན་ངག་གི་ཚོགས་བསགས། ཚོགས་བསགས་ཡན་ལག་བདུན་པ་ཟེར་གྱི་དེ་རེད། དེ་གི་ད་ཡན་ལག་བདུན་པ་གི་ཐོག་ནས་དེ་གི་ཚོགས་བསགས་དགོས། ཡན་ལག་བདུན་པ་ཟེར་གྱི་དེ་ད་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས་ཟེར། དེ་ཆ་ག་དྲུག་ད་དེའི་ཐོག་ལ་དེ་གི་བསྔོ་བ་བཞག་ནས་ནི་དེ་གི་བདུན་པོ་དེ་ལ་ཚོགས་བསགས་ཡན་ལག་བདུན་པ་ཟེར་ནི་རེད། འདིའི་ཚོགས་བསགས་ཡན་ལག་བདུན་པ། ཡན་ལག་བདུན་པ་འདིའི་ནང་ལ། ད་དེ་གི་ད་རེས་དེ་ཚོགས་བསགས་རྒྱུ་བོ་ཡིན་ན་ད་ནི་དེ་གི་ཐམས་ཅད་པོ་འདི་ནང་འདུ་ནི་རེད། དེ་གི་འདི་མན་ངག་གི་ཚོགས་བསགས་ཡིན་དུས་ད་དེ་གི་ཚོགས་རྒྱ་ཆེན་པོར་རྫོགས་འགྱོ་འདྲ་ནི་དེ་གི་ད་འདི་གི་ཚོགས་བསགས་ཡེད་དགོས། ཡ། ད་དེ་གི་ཚོགས་བསགས་ཡེད་དགོས་ན་དེ་ཚོགས་བསགས་ཆི་རིགས་རེད་ཟེར་ན། དོན་དང་པོ་ཕྱག་འཚལ་བ་དང་ཟེར་ཡོད་ཀ། ཕྱག་འཚལ་རྒྱུ་དེ་ལ་དེ་གི་དང་པོ་བསླབ་དགོས་ནི་རེད། ང་རྒྱལ་གྱི་གཉེན་པོ་ཕྱག་འཚལ་བ་ཟེར་ནི་རེད། ཕྱག་འཚལ་རྒྱུ་དེ་སུ་ལ་འཚལ་དགོས་འདྲ་ཟེར་ན། ད་རྒྱུན་དུ་བླ་མ་དཀོན་མཆོག་གསུམ་ལ་ཕྱག་འཚལ་བ་རེད། ད་ད་རེས་ད་ང་ཅག་གི་དེ་གི་ད་མགོན་པོ་འོད་དཔག་མེད་ད་ནི། དེ་འདྲ་དེ་གི་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དང་མཐུ་ཆེན་ཐོབ། དེ་མ་ཡིན་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་འདྲ་བདེ་བ་ཅན་ན་ཡོད་ནི་ད་བསམ་གྱིས་མི་ཁྱབ་པ་མང་བོ། དེ་ཚོ་ཐམས་ཅད་པོ་ནི་དེ་གི་ད་རང་གི་ནི་མདུན་གྱི་ནམ་མཁའ་འདི་ན་བཞུགས་ཡོད་བསམ་ནས་དེ་གི་དེ་བསམ་དགོས་ནི་རེད། དེ་གི་ད་དེ་བསམ་ནས་ན་དེ་གི་ད་གང་གིས་ཐུབ་པ་ཡིད་བྱེད་པ། དེ་ཡི་མདུན་ན་སངས་རྒྱས་བཞུགས་ཟེར། ད་སངས་རྒྱས་དེ་སུ་ཟིག་གི་དེ་འདྲ་དེ་གི་ད་དྲན་སྒོམ་དོ་ན་ཡང་ད་དེའི་མདུན་ན་བཞུགས་ཡོད་ནི་རེད། དེ་གི་དེའི་མདུན་ན་དེ་གི་བཞུགས་ཡོད་ནི་རེད་ནི། དེ་ཡིན་ན་སུ་དང་སུ་ཟིག་ཡིན་ན་ད་ནི་དེ་གི་སངས་རྒྱས་དེ་འདྲ་དེ་གི་སྒོམ། ད་རེས་ང་ཅག་གི་མགོན་པོ་འོད་དཔག་མེད་དེ་གི་འཁོར་དང་བཅས་པ་སྒོམ་མེད། ད་དེ་ནས་ཡ་ར་དེ་གི་ད་རེས་དེ་ཕྱག་འཚལ་དགོས་ནི་རེད། ཁྱེད་ཅག་གིས་དེ་གི་ཕྱག་འཚལ་གི་ཐ་ཚོད་ན། ད་ཅིག་ཐང་ཁ་འདྲ་དེ་མོ་བཞག་ན་ཆོག་ནི་རེད། དེ་གི་ད་ཐང་ཁ་བཞག་ན་མགོན་པོ་འོད་དཔག་མེད་གི་ཚོགས་ཞིང་གི་ཐང་ཁ། ཞིང་ཐང་ཟེར་ར། ང་ཅག་གི་དེ་གི་བོད་གི་ཞིང་ཐང་ཟེར་འདྲ། བདེ་བ་ཅན་གྱི་ཞིང་ཁམས་གི་བཀོད་པ་བྲིས་ཡོད་ས་གི་ཐང་ཁ། ཐང་ཁ་དེ་ཚད་ལྡན་ཡག་པ་ཟིག་ད་དེ་རབ་གནས་ཡོད་ས་ཟིག་ཡིན་དགོས་ནི་རེད། དེ་གི་ད་དེ་མོ་གི་ཐང་ཁ་ཟིག་དེ་ཅི་དེ་འཕྲོ་དེ་དེ་གི་དེ་མགོན་པོ་འོད་དཔག་མེད་གི་སྐུ་རྟེན། དེ་གི་གསུང་རྟེན་དེ་གི་ད་རེས་ད། ཐང་ཁ་ད་རེས་དེ་གི་འདི་འོད་མདོ་ཟེར་ཡི་ད་ནི་ད་ང་ཅག་གི་བཀའ་ཆོས་གི་ནང་ན་ནི་དེ་གི་ད་མགོན་པོ་འོད་དཔག་མེད་གི་དེ་གི་ཞིང་གི་ཡོན་ཏན་བཀོད་པའི་མདོ་ཟེར་གྱི་དེ་གི་མདོ་ཟིག་ཡོད་ནི་རེད། ད་འོད་མདོ་དེ་ད་གང་ན་ཡིན་ན་ཡོད་ནི་རེད། དེ་གི་འོད་མདོ་ད་དེ་མིན་ན་དེ་འདྲ་དེ་གི་བདེ་བ་ཅན་གྱི་ཞིང་ཁམས་འདི་སྐྱེ་བའི་དེ་གི་སྨོན་ལམ། ད་དེ་དེ་གི་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་གང་གི་ནང་ན་ཡིན་ན་བདེ་བ་ཅན་གྱི་ཞིང་ཁམས་མ་སྐྱེ་སྐྱེ་གི་སྨོན་ལམ་ད་ཡི་གེ་མང་ནི་རེད། དེ་གི་དེ་གང་ཡིན་ན་ཆོག་གི། ད་དེ་མོ་ཟིག་དེ་གི་ད་དེ་གི་ཐུགས་རྟེན་ལ་དེ་གི་མཆོད་རྟེན། ཡང་མིན་ན་ཅིག་དྲིལ་བུ་དེ་མོ་ཟིག་ཡ་ར་བཤམས། འོ་ཡ། ད་དེ་རྟེན་འདྲ་ཟིག་རེད། དེ་གཙོ་བོ་དེ་སེམས་ཀྱི་ཐོག་ནས་དེ་ད་རྒྱུན་དུ་ངི་ཅིག་གི་མགོན་པོ་འོད་དཔག་མེད་ཚོགས་ཞིང་དེ་གསལ་འདེབས་གོ་གི་ཅན་པོ་དེ་དེ་བསམ་ནས། ད་མགོན་པོ་འོད་དཔག་མེད་འཁོར་དང་བཅས་པ་མདུན་ན་བཞུགས་ཡོད་བསམ་ནས། ད་དེའི་མདུན་ནས་ཡ་ར་ཕྱག་འཚལ་དགོས། འོ་ཡ། ཕྱག་འཚལ་དགོས། ཕྱག་འཚལ་གྱི་འོ་དེ་ཆི་རིགས་འཚལ་དགོས་ཟེར་ན། ད་སྤྱིར་བཏང་ཕྱག་འཚལ་གྱི་དེ་གུས་པ་གི་རྣམ་འགྱུར་ཟིག་རེད། འོ་ཡ། རེད། ད་དེ་ཡང་དེ་གི་ཚད་ལྡན་ཡག་པ་ཟིག་ཡོང་དགོས་ནི་རེད། ནི་མི་དེ་གི་ཚད་ལྡན་མ་ཡོང་ན། ལུས་ཀྱི་སྒོ་ནས་ཕྱག་འཚལ་བ་ཐལ་མོ་སྦྱར་གྱི་ལ་སོགས་པ་རེད། ངག་གི་སྒོ་ནས་ཕྱག་འཚལ་བ་དེ་གི་ད་ང་ཅིག་གི་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ། སྐྱབས་སུ་མཆིའོ་ཟེར། ད་འདོན་རྒྱུ་དེ་དེ་གི་ད་ངག་གི་སྒོ་ནས་ཕྱག་འཚལ་བ་རེད། སེམས་ཀྱི་སྒོ་ནས་ཕྱག་འཚལ་བ་མགོན་པོ་འོད་དཔག་མེད་ཀྱི་ཡོན་ཏན་དྲན། དེ་རིགས་དགོས་ནི་རེད། འོ་ཡ། དེ་རིགས་ལུས་ངག་ཡིད་གསུམ་གྱི་སྒོ་ནས་ཕྱག་འཚལ་དགོས་འདྲ་ནི་མིན། ད་ལུས་ཀྱི་སྒོ་ནས་ཅིག་ཕྱག་འཚལ་ནའང་སེམས་ཀྱི་ནང་ན་ཅང་དེ་གི་བསམ་རྒྱུ་འདྲ་མེད། ཡུལ་གསུམ་མུ་གསུམ་དེ་མོ་ཡེད་གི་བསྡད་ན་དེ་གི་ཉན་ནི་མ་རེད། འོ་ཡ། ད་དེ་ན་ལུས་ཀྱི་སྒོ་ནས་ཕྱག་འཚལ་ན་ཆི་མོ་འཚལ་དགོས་ཟེར་ན། དང་པོ་ཐལ་མོ་སྦྱར་དགོས་འདྲ། ཁྱེད་ཅག་གིས་དེ་གི་ད་དེ་གི་འདི་ཕྱག་འཚལ་ནི་ཐལ་མོ་སྦྱར་གྱི་ཤེས་ཀྱི་རེད། ད་ནི་དེ་གི་ད་མི་ཤེས་ནོ་ན་ཁྱེད་ཅག་ལྟོས། ཐལ་མོ་སྦྱར་ན་ཐལ་མོ་ལེབ་ལེབ་ཡེད་ད་ནི་ད་འདི་མོ་ཡེད་ད་ནི་དེ་གི་སྦྱར་ད་ན་ད་མི་ཉན་སོང་ནི། ད་ཕྱི་རོལ་མུ་སྟེགས་པ་རྣམས་ཀྱིས་ཐལ་མོ་སྦྱར་ལུགས་ཡང་སོང་བ་འདྲ། དེ་རིགས་མི་ཉན་གི། ད་ཐལ་མོ་སྦྱར་ནས་འདི་རིགས་ལག་གཉིས་ཀ་གཅིག་གི་གཅིག་སྦྱར་བཞག་ན་ཉན་ནི་མ་རེད། ད་ང་ཅི་ནང་པ་སངས་རྒྱས་པའི་དེ་གི་ཐལ་མོ་སྦྱར་ན་ད་ཐལ་མོ་ཁོང་སྟོང་ཟེར། འདི་ནི་ལག་གཉིས་ཀའི་ནང་དེ་གི་སྟོང་པ་ཡིན། འདི་རིགས་འཇོག་དགོས། ཐལ་མོ་ཁོང་སྟོང་སྦྱར། དེ་གི་ཐལ་མོ་ཁོང་སྟོང་སྦྱར་ནས་མཛུ་གུ་ཆ་ག་ལ་ད་མེ་ཏོག་པདྨ་ཁ་འབུས་པ་ལྟ་བུ་ཟེར་ཡི་ཁྱེར་འོང་ནི་རེད། དེ་ཟེར་ཆི་མོ་རེད་ཟེར་ན། ད་མཛུབ་ཆུང་མ་དང་མཛུབ་གུ་ཆུང་བ་དང་གོང་མཛུབ་ཆ་ག་འདི་རིགས་སྦྱར་བ་བཞག་དེ་འཕྲོ་ད་འདི་སྲིན་ལག་ཟེར་གི། དེ་ཐོག་སྲིན་ལག་ཆ་ག་སྦྱར་བ་རེད། ད་འདི་དཀྱིལ་མཛུབ་གཉིས་ཀ་དེ་གི་སྟེང་བཞག་ནས་ད་འདི་མོ་ཡིན་ན། འདི་མོ་ཡིན་ན་མཛུ་གུ་ཆ་ག་སར་རིག་རིག་ཡོད་འདྲ། ད་འདི་མོ་བྱས་ན་ད་མེ་ཏོག་པདྨ་ཁ་འབུས་པ་ཟེར་ཡི་དེ་ང་ཅིག་གི་དབྱར་ཁ་འདི་འབྲོག་པའི་ས་ཆ་ན་དེ་གི་ད་མེ་ཏོག་སེར་བོ་ཟིག་ཡོད་ཨ། ད་དེ་མིན་ན་མེ་ཏོག་པདྨས་བསྐོར་བ་དེ་གི་གང་ཡིན་ན་འདྲ་འདྲ་རེད། དང་པོ་ཁ་མ་འབུས་གོང་ད་ཡར་འདི་མོ་དེ་འདྲ་དེ་གི་ད་དབྱིབས་འདི་མོ་འདྲ་འདྲ་དེ་གི་མཛུ་གུ་དེ་མོ་ཟིག་རེད། དེ་མོ་ཅན་པོ་ཡིན་ནི་རེད་ནི། དེ་གི་ད་ཐལ་མོ་སྦྱར་ན་དེ་རིགས་སྦྱར་དགོས་ནི་རེད། ད་མེ་ཏོག་པདྨ་ཁ་འབུས་པ་ལྟ་བུ་ཟེར་འདྲ་གཅིག་རེད། དེ་ཐལ་མོ་སྦྱར་ལུགས་གཅིག་རེད། འོ་ཡ། གཉིས་དེ་ནི་དེ་གའུ་ཆུང་གི་བརྟུལ་ཞུགས་འཛིན་པ་ཡིས་གསུངས་རེད། ད་གའུ་ཆུང་ཟེར། གའུ་ཆུང་ཟེར་གྱི་ང་ཅིག་གི་དེ་གའུ་དེ་སྐེ་བཏགས་ཀྱི་ད་ནི་འབར་ཡ་ཟེར་ཡི་ད་ནི་གའུ་ཆེན་པོ་དེ་ད་རེད། ད་ནང་དམ་རྫས་འདྲ་སྐུ་རིམ་འདྲ་བཞག་གི་དེ་སྐེ་བཏགས་ཀྱི། ཡང་མིན་ན་མཆན་ཁུང་ན་ཁུར་གྱི་དེ་མོ་ཡོད། དེ་ཅན་པོ་ཟེར། དེ་ཅན་པོ་ཡིན་ན་དེ་ད། འདི་རིགས་མཛུ་གུ་ཐམས་ཅད་པོ་དེ་རིགས་འདི་རིགས་ཕྱེ་བོ་ནི་རེད། དེ་གི་ད་ཐམས་ཅད་པོ་ཐམ་འདྲ་འདྲ་འདི་རིགས་གཅིག་གི་ཐོག་གཅིག་འཇོག་དགོས་ནི་མ་རེད། འོ་ད་ཡིན་ནའང་དེ་གི་མཛུ་གུ་ཆ་ག་གཤིབ་ནས་ད་མཛུ་གུ་དེ་གི་འདི་མཛུ་གུ་འདི་ཐམས་ཅད་པོ་དེ་གི་རྩེ་སྤྲད་ནས་དེ་འདྲ་འཇོག་ལུགས་དེ་གི་ད་ཧ་ར་འདི་མོ་ཡི་དཔེར་ན་རྒྱ་ཁང་གི་ནི་དེ་གི་ཁང་བ་དེ་གི་དགའ་ཟོར་མ་གི་དེ་གི་ད་དེ་གི་སྟེང་འདྲ་བོ་ཡི་ཁྱེར་འོང་ཟོར་ཟོར་ལྟ་བུ་འདི་མོ་བྱས་ཡི་ད་ནི་དེ་གི་ད་ཐལ་མོ་སྦྱར་དགོས། འདི་རིགས་ཡིན་ན་ད་གའུ་ང་ཅིག་གི་སྐེ་བཏགས་ཀྱི་གའུ་གི་དེ་གི་དབྱིབས་ལྟ་བུ་དེ་མོ་བོ་རེད། དེ་མོར་དགོས་ནི་རེད། ད་དེ་ཅི། དེ་གཉིས་ཀ་ཐལ་མོ་སྦྱར་ལུགས་རྣམ་པ་གཉིས་ཡོད་གི། ད་ཐལ་མོ་སྦྱར་གྱི་དེ་ཡང་ཡག་ཚད་ལྡན་ཟིག་དགོས་རེད། ནི་མི་ང་ཅིག་གི་ད་ཕྱག་འཚལ་གི་ད་ཚོ་ནི་ཐལ་མོ་ཡག་མི་སྦྱར་ཅིག་མགོ་ནས་ད་ལག་ཐུག་ཙམ་རེ་ད་འདི་མོ་འདྲ་ཡི་དེ་ཉན་ནི་མ་རེད། ད་ཐལ་མོ་ཡག་སྦྱར་དགོས། ད་ཐལ་མོ་སྦྱར་ནས་ནི་ད་ཐོག་མའི་ད་ཚོ་ནི་ཐལ་མོ་གང་འཇོག་དགོས་རེད་ཟེར་ན། དང་པོ་ད་ཐོག་མར་ཐལ་མོ་སྙིང་ཁ་ལ་སྦྱར་ནི་རེད། ད་སྤྱིར་བཏང་གི་ནི་ད་ཐལ་མོ་སྙིང་ཁ་དང་པོ་སྙིང་ཁ་སྦྱར་ནི་ཟིག་ཡོད་རེད། མི་སྦྱར་ནི་ཡོད་ནི་རེད། ད་གང་ན་ཉན་ནི་རེད། ཐལ་མོ་སྙིང་ཁ་སྦྱར་ན་ད་དེ་གུས་པའི་རྣམ་འགྱུར་ཙམ་རེད། དེ་ནས་ཡར་ར་ད་ཐལ་མོ་སྤྱི་བོ་ལ་སྦྱར་དགོས། སྤྱི་བོ་ལ་སྦྱར་དུས་སྤྱི་བོ་ན་ང་ཅིག་གི་ད་འདི་ན་སྐྲ་འཁྱིལ་ད་ཡ་ག་ད་སྤུ་འཁྱིལ་ད་སྐྲ་གི་འོ་དེ་ད་ཕྱག་ཚིགས་ཟེར་འདྲ་དེ་འཇོག་དགོས། ད་ཐལ་མོ་ཕྱག་ཚིགས་ག་སྦྱར་དགོས་འདྲ་ནི་མི་ད་ཐལ་མོ་སྣ་ཐོག་ག་སྦྱར། ཐལ་མོ་ཐོད་པ་གི་ཐོག་ག་སྦྱར་དེ་རུ་ཉན་ནི་མ་རེད། ད་ཕྱག་ཚིགས་ག་སྦྱར་དགོས། ཕྱག་ཚིགས་ག་སྦྱར་ནས་ད་ཆི་བསམ་དགོས་འདྲ་ཟེར་ནས་ན་ད་ངས་འོ་ཡ། མགོན་པོ་འོད་དཔག་མེད་ད་འཁོར་དང་བཅས་པ་གི་ད་སྐུ་ལ་ཕྱག་འཚལ་ནི་ཡིན་བསམ་དགོས་འདྲ། སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་རྣམས་ཀྱི་ནང་ནས་མགོན་པོ་འོད་དཔག་མེད་འཁོར་དང་བཅས་པ་གི་ད་ངའི་སྐུ་ལ་ཕྱག་འཚལ་ནི་ཡིན་ཟེར། མགོན་པོ་འོད་དཔག་མེད་འཁོར་དང་བཅས་པའི་སྐུ་ལ་ཕྱག་འཚལ་བའི་ད་རེས་དེའི་ཕན་ཡོན་གྱིས། ད་རང་གི་ལུས་ཀྱི་ད་མི་དགེ་བ་སྲོག་བཅད་པ་རྐུ་བྱས་པ་འདོད་པའི་ལོག་པར་གཡེམ་པ། འོ་ལུས་ཀྱི་མི་དགེ་བ་ཐམས་ཅད་པོ་དག་སོང་ང་བསམ་མེད་ད་ནི་ད་དེ་རིགས་བསམ་དགོས། ཕྱག་འཚལ་ན་ད་ནི་ད་རང་ཅིག་ད་ལུས་པོ་ཟིག་འགུལ་འདུག་ཀྱི་ཙམ་ཟིག་མ་གཏོགས་པ། དེ་གི་སེམས་ཀྱི་ཐོག་ནས་ཅང་བསམ་རྒྱུ་མེད་ན་འདི་གི་ཚོགས་རྫོགས་ནི་མ་རེད། སྒྲིབ་པ་དག་ནི་མ་རེད། གཙོ་བོ་དེ་གི་ད་རེས་ལུས་ངག་ཡིད་གསུམ་པོ་ཆིག་སྒྲིལ་གྱི་སྒོ་ནས་དེ་གི་ད་རེས་ད་དགོས་ནི་རེད། དེ་གི་དེ་གང་ཡིན་ནའང་དེ་རེད། དཔེར་ན་ང་ཅག་གིས་དམ་པ་གསུམ་བཤད་ནི་ཡིན་ན། དངོས་གཞི་དམིགས་མེད་དམ་པ་བཟླས་ན་ང་ཅག་གིས་ད་སྟབས་བདེ་ཡི་བཤད་བཞག་ནི་ཡིན་ན། དགེ་བ་གང་དང་གང་ཟིག་བསྒྲུབ་ན་དེ་གི་སེམས་ཐོག་གི་བསྡད་ནས་སྒྲུབ་དགོས་མ་གཏོགས་པ། ད་ལུས་ཀྱི་ཅིག་དེ་གི་ད་རེས་ལས་ཀ་ལས་དེ་གི་ཅིག་ངག་གི་ཅིག་འདོན་གི་བསྡད་ན་སེམས་ཀྱི་ཐོག་ནས་དེ་གི་ཅང་མ་བསྒྲུབ་ན། ང་ཡ། ད་དེ་དེ་གི་དགེ་བ་ཡོང་ནི་མ་རེད། དེ་གི་དགེ་བ་སྒྲུབ་རྒྱུ་གཙོ་བོ་སེམས་རེད། དེ་གཙོ་བོ་སྒྲུབ་རྒྱུ་སེམས་དེ་གི་མ་བསྒྲུབ་ན་ད་རང་ལུས་ངག་གི་ཅིག་སྒྲུབ་དགོས་བསྡད་ན་དེ་དགེ་བ་ཡང་དག་ཡོང་ནི་མ་རེད། དཔེ་ཟིག་བཞག་ན་ད་ལྷ་བཟོ་ཟིག་དེ་ཡིན་ན་ད་གི་ལྷ་བཟོ་ནི་བོ་ཡག་ལྷ་བྲི་ཤེས་ནི་ཟིག་ད་དེ་འདྲ་ཁུར་གེ་རོགས་པ་གཉིས་བོ་ག་ཅིག་ད་ནི། ད་ལྷ་བཟོ་རྒྱུ་དེ་ནི་ད་གི་ལྷ་བཟོ་ཁུར་གེ་དེ་བྲིས་ན་ཡག་ཟིག་ཡོང་ནི་རེད་ནི་མི། ཁུར་གེ་མ་བྲིས་ད་ནི། རོགས་པ་གཉིས་ཀ་ད་གི་ད་ལྷ་བྲི་གི་འདི་ག་བཞུགས་ན་ད་རོགས་པ་ཅང་ལྷ་བྲི་ཤེས་ནི་མ་རེད། ཕྱིར་ན་ལྷ་བཟོ་ཅང་ངོ་མ་ཟིག་ཡིན་གི་ཡོད་ནི་མ་རེད། དེ་ཡིན་ན་ལྷ་ཡག་མི་ཡོང་ག། དེ་འདྲ་བ་གི་ནི་དེ་གི་དགེ་བ་སྒྲུབ་རྒྱུ་གི་རྩ་བ་སེམས་རེད། དེ་སེམས་ཀྱི་ཐོག་ནས་དགེ་བ་མི་སྒྲུབ་པས་ད་རང་སེམས་ཀྱི་ཡུལ་བསམ་མུ་བསམ་འདྲ་མི་འདྲ་དེ་བསམ་མེད། ད་ལུས་ངག་གཉིས་ཀ་གི་ཅིག་བཞག་ཟིན་ཚར་ན་དེ་ད་དེ་གི་ཕན་པ་ཆེན་པོ་ཞིག་ཡོང་ནི་མ་རེད། ད་ཕན་པ་རྩ་བ་ནས་མེད་ཚུལ་ཟེར་དགོས་ན། ད་སེམས་ཞིང་ཡངས་པའི་བྱིས་པ་ནི། དེ་ཉིད་རིག་པས་དོན་མེད་གསུངས། གསུངས་ནས་ཀྱང་དོན་དག་མེད་གསུངས་པས་གསུངས་ཡོད་ནི་རེད། སྤྱོད་འཇུག་གི་ནང་ཡོད་ནི་རེད། ད་ནི་ད་དོན་དག་མེད་ཟེར་ན་དོན་དག་རྩ་བ་ནས་མེད་ནི་མ་རེད། དོན་དག་ཙི་གེ་ཡོད་ནི་རེད། དེ་མོ་རེད། ད་ནི་དོན་དག་ཆེ་བོ་ཟིག་ཡོད་ནི་མ་རེད་ནི། དེ་ན་སེམས་ཐོག་ནས་འདུག་དགོས་རྒྱུ་དེ་གལ་ཆེ་གི། དེ་དེ་བསམ་དགོས། དེ་ད་ཐལ་མོ་དེ་སྤྱི་བོ་ལ་སྦྱར་ཟེར། ད་དེ་ནས་དེ་འཕྲོ་ཐལ་མོ་དེ་མགྲིན་པ། མགྲིན་པ་ཟེར་ན་འདི་ན་སྐེ་གི་དེ་གི་ད་རེད། འདི་ན་དེ་གི་ཁུག་ཁུག་ཟིག་ཡོད་ཚ་བོ། དེ་ན་དེ་གི་ད་རུས་པ་གཉིས་ཀ་ཨ་དང་རུ་ཟེར་གཉིས་ཀ་སར་དེ་གི་འཛོམས་ས་ན་དེ་གི་སྟོང་བ་ཟིག་ཡོད་ཀྱི་འདི་སྐེ་ཟེར་འདྲ་བ། ད་ཐལ་མོ་དེ་སྦྱར་དགོས་འདྲ་ནི་མ། ཐལ་མོ་མ་ནེ་མགོ་སྦྱར་གྱི། ཐལ་མོ་སྣ་མགོ་སྦྱར་གྱི། དེ་མོ་སྙམ་མ་ཐལ་མོ་སྐེ་མགྲིན་པ་སྦྱར། དེའི་ཐ་ཚོད་ཆི་བསམ་དགོས་ཟེར་ན། ད་མགོན་པོ་འོད་དཔག་མེད་འཁོར་དང་བཅས་པ་གི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་རྣམས་ཀྱི་ནང་ནས་ད་ངས་གསུང་ལ་ཕྱག་འཚལ་ནི་ཡིན་བསམ་དགོས་འདྲ། སངས་རྒྱས་ཀྱི་གསུང་ལ་ཕྱག་འཚལ་ནི། སངས་རྒྱས་ཀྱི་གསུང་ལ་ཕྱག་འཚལ་བའི་སྟོབས་ཀྱིས་ད་རང་གི་ཡིན་ན་དེ་འདྲ་དག་ངག་གི་སྒོ་ནས་མི་དགེ་བ་སྒྲུབ་པ། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། ད་བཞི་བོ་དེ་ནི་ཚེ་རབས་འཁོར་བ་ཐོག་མ་མེད་པའི་ནས་ད་གི་བར་དུ་བསགས་པ། ད་འདི་ཚོ་ཐམས་ཅད་པོ་ཧ་ར་ཐམས་ཅད་པོ་དག་སོང་བ་བསམ་མེད། དེ་རིགས་བསམ་དགོས་དག་དེ་གཉིས་པ་རེད། དེ་འཕྲོ་གསུམ་པ་དེ་དག་ད་ཐལ་མོ་སྙིང་ཁར་ལ་སྦྱར་བ་ཟེར་ཡི། ད་ནི་དག་སྙིང་ཁ་དེ་ན་དེ་འཕྲོ་དག་འདི་ན་ད་དག་འདི་སྙིང་གི་ནི་དག་སྙིང་འཕར་གི་འདུག་ས་བོ་གཡས་ཕྱོགས་ན་དག་ད་རེད། ད་འདི་དཀྱིལ་ན་འོ་ཡ་དག་ད་རུས་པ་ཧྲབ་ཧྲབ་ཟིག་ཡོད་ས་བོ་དག་ད་དེ་ཐལ་མོ་སྦྱར་རེད། སྙིང་ཁ་ཐལ་མོ་སྦྱར། དེ་ཐལ་མོ་སྦྱར་དུས་ཆི་བསམ་དགོས་ཟེར་ན། ད་ངས་སངས་རྒྱས་འོད་དཔག་མེད་འཁོར་དང་བཅས་པ་གི་ཐུགས་ལ་ཕྱག་འཚལ་ནི་ཡིན་བསམ་དགོས། ཐུགས་ཟེར་ན་སངས་རྒྱས་ང་ཞིག་གི་མྱི་ཟིག་ན་སེམས་གི་ཁ་མ་བོ་རེད། སངས་རྒྱས་གི་ཐུགས་ལ་ཕྱག་འཚལ་ནི་ཡིན། སངས་རྒྱས་ཀྱི་ཐུགས་ལ་ཕྱག་འཚལ་ནས་སྟོབས་ཀྱིས། ད་དེའི་ཕན་ཡོན་གྱིས་དག་དེའི་དགེ་བ་དེའི་སྟོབས་ཀྱིས་ད་རང་གི་དག་ཡིད་ཀྱི་སྒོ་ནས་མི་དགེ་བ་བརྣབ་སེམས་གནོད་སེམས་ལོག་ལྟ། འོ་ཡ། ད་དེ་ཚོ་ད་སྔ་ཡན་ཆོད་ནས་ད་མ་ཐུག་གི་བར་དུ་བསགས་པ་ཐམས་ཅད་པོ་ད་དག་སོང་བསམ་ནས་དག་ད་དེ་རིགས་བསམ་དགོས་གོ་ག། ཕྱག་འཚལ་གྱི་དེ་ཡིན་ན་གྲངས་མང་ཉུང་ང་མི་ཐུག་འོ་ཡ། ད་སེམས་གི་བསམ་རྒྱུ་ཅང་མེད་ནས་རང་མང་བོ་ཟིག་དག་འཚལ་གི་བསྡད་ན་ད་དེ་ཕན་ཡོན་ཁི་ཆི་ཟིག་ཡོད་རྒྱུ་རེད། ད་དེ་ཅིག་ཆོས་སྒོ་ཅང་ཡོད་ནི་མ་རེད། ད་གཙོ་བོ་སེམས་ཐོག་ནས་གཟབ་གཟབ་བྱས་བསམ་མེད། ད་དེ་གི་ད་ཕྱག་གཅིག་བས་མ་འཚལ་ན་ད་ནི་ད་དེ་གི་ཚོགས་རྒྱ་ཆེན་པོ་རྫོགས་འགྱོ་འདྲ་ནི་དེ་རིགས་ཡིན། ད་དེ་ཚར་དུས་དེ་འཕྲོ་དེ་གི་ད་མར་ང་ཐང་ལ་ཕབ་པ་ཟེར་ཡི། ད་ནི་ཐོད་པ་གི་གཅིག་ད་ལག་མཐིལ་གཡས་གཡོན་གཉིས་ཀ་གི་གཉིས། ད་བི་མགོ་གཉིས་ཀ་གི་གཉིས། དེ་གི་བཞི་དེ་གི་ལྔ་རེད། ད་དེ་མ་ར་ས་ཐོག་བཞག་གི་དེ་གི་དེ་རིམ་ཚ་ན། ད་སྒུར་ཕྱག་ཟེར་ཡི། ད་ནི་དེ་གི་ཕྱག་ཐུང་ཐུང་ཅན་པོ་འཚལ་ན། ད་ཡང་མིན་ན་ལུས་པོ་ཡོངས་རྫོགས་ཡར་བརྐྱངས་ངེ་དེ་གི་ཕྱག་འཚལ་ན་ང་ཅག་གི་དེ་གི་ད་བརྐྱང་ཕྱག་ཚོ་ཟེར་གོ་ནི་རེད། དེ་མོ་ཡིན་ན་ང་ཅག་གི་ཁ་སྐད་ད་བརྐྱང་ཕྱག་སྒུར་ཕྱག་དེ་མོ་ཟེར། ད་དེ་གང་ཅན་པོ་ཡིན་ན་དེ་གི་བརྐྱང་ཕྱག་འཚལ་ཐུབ་ན་བཟང་གི། ད་མ་གཏོང་ན་ཅིག་སྒར་གེ་དང་འདི་མོ་དེ་མ་གཏོང་ན་སྒུར་ཕྱག་དེ་རིགས་འཚལ་ན་ཆོག་འདྲ། འོ་དེ་རིགས་དེ་རིགས་ཡི་གི་ཐ་ཚོད་ན་ད་དེ་གི་མར་ང་ས་ལ་ཕབ་ཟེར་ཡི་དེ་ཐོད་པ་ས་བཞག་གི་དེ་ཐ་ཚོད་ན། ད་ངས་སངས་རྒྱས་གི་ནི་དེ་གི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཐམས་ཅད་པོ་ལ་ཕྱག་འཚལ་ནི་ཡིན་བསམ་དགོས་འདྲ། ཡོན་ཏན་ཟེར་ན་སངས་རྒྱས་གི་ནི་དེ་གི་ད་སངས་རྒྱས་ལ་སྟོབས་བཅུ་མི་འཇིགས་པ་ཟེར་མང་ཡོད་ནི་རེད། དེ་དགའ་བོ་དགའ་མོ་མ་ཤེས་ན་དྲག་གི། མདོར་ན་སངས་རྒྱས་གི་ཡོན་ཏན་ཆ་ག་རེད། དེ་དཔེར་ན་མྱི་ཟིག་ག་ཡིན་ན་མྱི་ཟིག་ག་ཡོན་ཏན་ཟིག་ཡོད་ག། ད་དེ་འདྲ་བ་ཟིག་གི་སངས་རྒྱས་གི་ཡོན་ཏན་བསམ་གྱིས་མི་ཁྱབ་པ་དེ་རེད། དེ་གི་འཕྲིན་ལས་ཟེར་ན་སངས་རྒྱས་གི་ནི་སེམས་ཅན་གི་དོན་སྒྲུབ་རྒྱུའི་བྱ་བ་དེ་ལ་འཕྲིན་ལས་ཟེར་འདྲ། འོ་ད་ངས་དེ་ལ་ཕྱག་འཚལ་ནི་ཡིན་བསམ་མེད་དེ་རིགས་ཡིན་གོ། ད་དེ་ནས་ཡང་ཡར་ར་ལངས་དགོས་རེད། ད་ཡར་ར་ལངས་དུས་ཡར་ར་ལངས་ངེ་དྲང་མོ་ཡར་ར་ལངས་ངེ་ཡང་ཐལ་མོ་སྦྱར་རེ་བཏུད་དགོས་རེད་ནམ། ད་ང་ཞིག་གི་ལ་ལས་ཡར་ར་ལངས་ན་ཡར་དེ་གི་དྲང་མོ་མི་ལངས་ངེ་ད་སྒུར་སྒུར་ཡིས་དེ་གི་ཐལ་མོ་སྦྱར་ན་དེ་གི་ནམ་མཁའ་དབྱུག་ཙམ་རེ་དེ་གི་ད་འདི་མོ་འདྲ་ཟིག་མ་གཏོགས་པ་དེ་གི་ཐལ་མོ་གསུམ་པོ་མི་སྦྱར་གྱི། ད་ཡར་ར་ལངས་ན་ཡར་ར་དྲང་མོ་མི་ལངས་ངེ་སྒུར་སྒུར་ཡིས་དེ་གི་འདི་ཕྱག་འཚལ་གྱི། ཡང་ཕྱག་འཚལ་ན་ད་རང་མི་སྐད་སྐྱ་གི་དོན་དག་ཡར་ལ་ཁ་ཡར་ཡར་སག་སག་ངོ་ལ་ཡར་ཕྱག་འཚལ་གྱི། མིན་ན་འདི་ན་ཅིག་ལ་ད་ཅིག་མཐོན་པོ་བཞག་མགོ་མར་སྒུར་མི་སྒུར་གྱི། དེ་མོ་ལས་ན། འོ་ད་དེ་གི་ད་རེད། དེ་མོ་གི་ཕྱག་དེ་དོན་དག་ཡོད་ནི་མ་རེད་ཟེར་ཡོད་རེད། དེ་འདྲ་བ་ཟིག་གི་དཔེར་ན་ད་ཅིག་གཡས་ཕྱོགས་ན་ཅིག་འགྱོ་འོ་ན་ད་གཡས་ཕྱོགས་དེ་ཐལ་མོ་འགྲམ་པ་གཡོན་གི་ཐོག་སྦྱར། གཡོན་ཕྱོགས་ཅིག་འགྱོ་འོ་ན་ད་གཡོན་ཕྱོགས་དེ་སྐད་ཆ་བཤད་ཐལ་མོ་འགྲམ་པ་གཡས་གི་ཐོག་སྦྱར། དེ་མོ་ཡེད་ཀྱི་ད་ནི་དེ་མོ་དེ་གི་ཚོགས་བསགས་ནི་མ་རེད་གོ། དེ་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་ད་མ་གུས་པ་གི་ལོག་འགྱོ་ནི་རེད་ནི། དེ་གི་ད་དེ་གི་ད་རེད། ཚོགས་བསགས་ནི་མ་རེད་གོ། ཚོགས་ངན་བསགས་ཀྱི། དེ་མོ་གི་ལོག་འགྱོ། དེ་མོ་གི་ཕྱག་དེ་མ་འཚལ་ནི་བས་མ་འཚལ་ན་དགའ། དེ་མོ་གསུངས་འོང་རེད་ནི། ཕྱག་ཡིན་ན་དེ་གི་མང་ཉུང་གི་དོན་དག་མ་རེད། ད་དེ་གི་ལུས་ངག་ཡིད།